ནི་ངས་ཚར་གཅིག་ངའི་ཨ་མ་ལ་སྐད་ཆ་དྲིས་པ། ད་ཨ་མ་ལི་ཁྱེད་རང་ག་པར་སྐྱེས་པ་འདུག་ལབ་ཡིན་པ་དང་པོ། སོ་སོ་ལྡི་ལི་ལུང་པ་ལ་སྐྱེས་པ་ག་པར་ཡོད་ལབ། ཨ་ནི་ང་ཡི་ཁ་ཐུག་ར་ངས་ད་ག་སེ་བི་ཟ་ཝི་ཌྲོ་བྱས་ར་ཨེ་པ་ལའི་བྱས་ང་ཝི་ཌྲོ་བྱས་ཡིན། ཨ་ནི་ཕར་ཁེ་ན་ཌ་འགྲོ་ཡ་བྱས་ར་པི་ལན་པུ་ར་ཀེན་སེལ་འགྲོ་བྱས་ད་བསམ་སོང་ད་སྙིང་རྗེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཀུན་བཟང་བསྟན་འཛིན་ཡིན། ང་ད་ལྟ་Stories of Tibetans བོད་མིའི་གཏམ་རྒྱུད་ནས་ཨ་ནི་འདུག་ད་རིང་ང་ཚོ་དེ་ཀརྨ་ལགས་འདུག་ཡོད་ར། ཀརྨ་ལགས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད་ད། ང་རང་ཀརྨ་ཚེ་དབང་། ངའི་མིང་ལ་ཀརྨ་ཚེ་དབང་ཟེར་གྱི་ཡོད། ཨ་ནི་ང་བོད་པ་ཅིག་ཡིན། ཨ་ནི་ང་རང་ག་ལབ་རེད། བསམ་ཡས་གླིང་། ང་རང་ལྡི་ལི་ནས་འཚར་ལོངས་བྱེད་མཁན་ཅིག་ཡིན། ཨ་ནི་ག་ལབ་རེད། ང་རང་ལོ་25ཡིན་ད་ལྟ། ཨ་ནི་ཕྱི་ཟླ་ད་འདི་བར་ཐི་ཌེ་གང་ལ་ལབ་མ་རེད། ཅི་ང་རང་སྐད་ཆ་བཤད་སྟངས་འགྲོ་ཤེས་ན་ཡང་འདི་རེད་བ། འདི་ང་ཚོ་ཞུ་ཡིན་གྱི་འདི་འདྲ་ཨ་རེ་ལགས་ལགས། ཨ་ནི་ད་ལྟ་ང་རང་དེ་ལ་ཀེ་ཧྥེ་ཆུང་ཆུང་འགྲོ་ཞིག་སྤེལ་ཡོད། ཨ་ནི་ད་འདི་འདྲ་འགྲོ་ཅིག་ད་ལྟ་མདོར་བསྡུས་ཨ་ནི། ཨོ་ཁེ། འདི་ལ་འདི་བསམ་པ་ལ་ཡ་ད་ལྟ་ཀརྨ་ལགས་ཁྱེད་རང་ཡིན་པ་ན་འདུག་ལྟ་དུས་ཁོ་རང་ནས་སྟོབས་ཆེན་པོ་ཞེ་པོ་ཞིག་འདུག་ལགས་ཁྱེད་ལུས་རྩལ་འདི་འདྲ་ཁྱེད་རྩེ་གི་ཡིན་ན། ལུས་རྩལ། ང་ཇིམ་རྩེ་རོ་དགའ་བོ་རོ་ཇི། ཇིམ་འགྲོ་རྩེ་དུས་ར་ད་ཇིམ་འདི་ག་ལབ་ར་དང་པོ་སི་ཊར་ཊིང་དེ་བ་ད་ཨིང་འགྲོ་ཡ་ད་ག་ཅིག་འདི་རེད་ག་ལབ་རེད། སེམས་པ་གུ་ཡངས་ས། སེམས་པ་གུ་ཡངས་ས་རོ་རེད་ཤག་འདི་ནེག་སི་ག་ལབ་རེད། དངོས་གནས་ར་སྤྱི་བཏང་ནས་གཟུགས་པོ་ནང་ཅེན་ཇིས་འགྲོ་ལེ་ད་ཅིག་གི་ར་ནང་ལོགས་འཕྲོད་བསྟེན་ལ་དེ་དོ་སྣང་ཤུགས་ཆེན་པོ་རོ་ལེས་ར། ཨེ་འདྲ་རོ་ཆགས། ཀྱི་མ་ཀྱི་མ་ནས་ག་ལབ་རེད། ད་མི་ལས་དེ་ག་ལབ་རེད། ད་མི་ལས་དེ་འགྲོ་ཡ་འདི་ད་ཊོ་པིག་ཆེ་ར་ས། ད་ང་རང་ར་ཡི་གེ་ཆེ་ནར་དུ་ར། དེ་ཞིག་སེམས་པ་ཉོབ་འགྲོ་ཨེ་འདྲ་རོ་ཅིག་བྱེད་འགྲོ་བྱེད་དུས་ར་ག་ལབ་རེད། ཁ་ཐུག་ད་འགྲོ་ས་སྐྱིད་ཤོས་དེ་ར་ང་རང་ཆེད་དུ་ཇིམ་རེད་ཤག་ཁ་ནི་ན་ཇིམ་ནང་ཕར་ཡ་ར་མི་ཕར་ཚུར་ཐུག་དུས་ཚང་མ་ཝའིབ་དཔེ་ཡག་པོ་ཡོད་རྒྱུ་རོ་ཡ། ཕར་ཚུར་གཅིག་གིས་གཅིག་ལ་པུཤ་བྱེད་རྒྱུ་རོ། ད་གད་མོ་ཚ་ཚ་ཡ། སྐྱིད་པོ་ཡོད་བསྡད་རྒྱུ་རོ། ཕར་ཚུར་མི་ཚང་མ་གདོང་པ་ལ་གཡས་གཡོན་ལྟ་ར་ཚང་མ་གདོང་པ་ལ་སི་མའིལ་ཡོད་རྒྱུ་རོ་ཡ། ཇིམ་དེ་ཨེ་འདྲ་འགྲོ་ཅི་རེད་ཤག་ད་ང་རང་གི་འགྲོ་ས་འདོད་པ་མང་ཤོས་ཡོད་ས་འགྲོ་ཡ། ཨེ་འདྲ་རེད་ཤག་ད་ད་ལྟ་ཁྱེད་རང་ཉི་མ་སློབ་གྲྭ་ལ་སློབ་གྲྭ་དང་པོ་དེ་ཨ་པར་ཊི་སི་ཡུ་ལ་ཕྱིན་པ་རེད་བ། ལགས་ལགས་ལགས། ད་ཨ་པར་ཊི་སི་ཡུ་ལ་ཡོད་དུས་ཁྱེད་རང་ཕྲུ་གུ་ག་འདྲ་བྱོས་ན། ཨ་པར་ཊི་སི་ཡུ་ལ། ཁྱེད་རང་ག་འདྲ་བྱོས་ན་ཨ་པར་ཊི་སི་ཡུ་ལ། ཁྲེལ་ཏོ་ཡོད་ཚོ་ཅིག་ད་ཁྲེལ་ཏོ་ཡོད་ཚོ་ད་ཕྲུ་གུ་ལ་དེ་ཨེ་འདྲ་ར་ད། ད་ང་ཆུང་ཆུང་སྐབས་དེ་ད་ཕྲུ་གུ་ཁྲེལ་ཏོ་ཚ་བོ་འདི་མཉམ་དུ་རོགས་པ་ཡ། ཁྲེལ་ཏོ་ཚ་བོ་མཉམ་དུ་འགྲོ་ཡ་ཡོད་དགོས་ཡོད། ཁ་ནི་ཕྲུ་གུ་ཅིག་ཡ་ད་ཁོ་ར་ཁྲེལ་ཏོ་ཚ་བོ་ར་ཆ་ས། ཨ་ནི་ཁོ་ར་ཁྲེལ་ཏོ་ནང་ལོགས་ལ་མིང་འགྲོ་ཡོད་ག་ཅིག་ན་ཨོ་ཡོད་ཚ་བོ་ཐང་ཡ་ཅ། ཨ་ནི་ང་རང་བའི་འོ་དེ་རྐུབ་ལ་རྐུབ་ལ་འགྲོ་འགྲོ་འགྲོ་བསྡད་དེ་ཡ། ཨ་ནི་ཆུང་ཆུང་སྐབས་དེ་ཡ་མ་ཅིག་ཡ་ར་ཙག་ཙིག་ཡོད་མང་པོ་རེད། ད་འཁྲུག་པ་རྒྱག་རོགས་ད་ཅིག་ཅིག་ཡོད། ང་ཡོད་འོ་འདྲ་དགོས་པས་ད་ཆུང་ཆུང་ད་ཕྲུ་གུ་མང་ཆེ་ཨེ་འདྲ་འགྲོ་ཅིག་རེད་བསམ་གི་འདུག་ཕེ་སི་ཨེ་འདྲ་འགྲོ་ཅིག་ལ་འགྲུལ་ད་ཡ་སློབ་གྲྭ་ད། འཁྲུག་པ་ཚ་བོ་ཡོད། ཁྲེལ་ཏོ་ཡོད་ཚ་བོ་ཡོད། འཁྲུག་པ་ཚ་བོ་མིན་དངོས་གནས་འོར་ཡོད། འཁྲུག་པ་ཚ་བོ་ར་མེད་ད། འཁྲུག་པ་ཚ་བོ་གཅིག་གི་ར་མིང་ཡོད་ངེས་རོ་གཅིག་གི་ར་འོ་དེ་གི་ལ་ཡོད་དཔེ་ཡོང་རོ་ཁྲག་དེ་ཅ་ཨེ་འདྲ་ཞིག་ད་འདི་ལས་དུ་ཁྱེད་རང་སློབ་གྲྭ་ལ་ཡོད་པའི་སྐབས་སུ་ར་ཡང་ཁྲེལ་ཏོ་ཚ་ཤོས་ག་རེ་བྱེད་ཡིན། ཁྲེལ་ཏོ་ཚ་ཤོས། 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 འདི་ལས་ད་ཡོད་འདུག་ཅོག་ངོ་ཚ་ཡིན་ལ་ཡིན་ནའི་འགྲིག་འདུག་ར་ག་ལབ་རེད། འཛིན་གྲྭ་ནང་རྒན་ལགས་ཡོད་ཀྱི་ཡོད་ཀྱི་ཡ། ག་ལ་འཛིན་གྲྭ་བཞི་པ་འདི་རེད་ཡ། འཛིན་གྲྭ་ནང་རྒན་ལགས་ཡོད་ཀྱི་ཡོད་ཀྱི་ཡ། ཕྲུ་གུ་ཅིག་ཡིན་རེད། བོ་ཊལ་ནང་གཅིན་པ་བཏང་ད་ལ་ཡིན་ཁྱེད་ལོག་པ་ཡིན་ན་བོ་ཊལ་ནང་གཅིན་པ་བཏང་ད་ལ་ཟེར་ཡ། བི་རྒན་ལགས་ཡོད་རེད་ད། བི་རྒན་ལགས་ཡོད་རེད་ཡ། ངས་གཅིན་པ་བཏང་བཞག་ཡ་བོ་ཊལ་ནང་། ཁམ་ཆེ་ག་ར་ཌེ་སི་ནང་ལ་ཡིན་ད་ཡ། ཨ་ནི་འོ་དེ་སྡུག་ཅག་ཡིན་ཉོ་ཡ་ཅག་རྒན་ལགས་ལག་པ་བཟུང་སྦོམ་པོ་ཅིག་ཡོད་རེད་ཡ། རྒན་ལགས་ཨོ་ཨེ་དེ་བར་ལྟར་ཟེར་ཡ། ཨེ་འགྲོ་ཅིག་ཁྲེལ་ཏོ་ཚ་ཤོས་དེ་ཨེ་འདྲ་རོ་རེད་ཤག་ཉོ་ཡ་ཅིག་ད་འདི་ལས་དུས་ད་ལྟ་ཁྱེད་རང་གི་ནང་མི་དེ་གས་ག་པར་ཡོད་རེད། ནང་མི་ད་ག་རང་ཡོད། ད་ག་རང་ཡོད་རེད། ལགས། པཱ་ལགས་ཨ་མ་ཨ་ནི་ཨ་མ་ཇི་ད་ཨ་སུ་ཨ་མ་ཇི་ཕ་མ་གཅིག་སྤུན་ཀྱག་ཆུང་བ་ཨ་སུ་ནང་གཞན་པ་ལ་ཡོད་རེད། ཨ་ནི་ང་རང་རྨོ་མོ་གི་ནང་མི་ད་དེ་གི་ཚང་མ་དེ་ལ་ཡོད་རེད། ཨ་ནི་ད་ལྟ་ད་དེ་ཡོད་རེད་འདྲ་རེད། ད་ད་ལྟ་ཁྱེད་རང་གིས་ཅིག་དངོས་གནས་བྱས་ན་གཞས་དང་ངོ་དཔེ་ཚ་གི་འདུག་དེ་ལས་ཡིན་པ་ཡིན་ན་འདི་བཤད་བཤད་གི་ཡིན་ན་སློབ་གྲྭའི་དུས་ཚོད་ཀྱི་ད་ག་ལ་སྒྲུང་ཅིག་བཤད་ཡོད་ར། ད་ད་ག་ནང་བཞིན་འདི་གཅིག་པ་ཆགས་ཡས་ཆེད་དུ་ང་ཡི་ཉི་མ་སློབ་གྲྭ་ལ་ག་འདྲ་ཡོད་མེད་ཅིག་བཤད་ཡོད་ར། ལགས་ལགས། ང་རང་ཉི་མ་སློབ་གྲྭ་ལ་ཅིག་འདི་ཉམ་ཆུང་ཆུང་ཡིན་ཡིན་མདོག་མདོག་བྱས་ཡང་སྤྱོད་པ་འཁྲབ་ཉེ་ཅོ། འདི་འདྲའི་འདྲ་ཅིག་ཡིན་བསམ་གི་འདུག་ང་རང་བསམ་གི་བྱེད་འདུག་ར། ད་ནམ་རྒྱུན་ད་དེ་འདྲ་ད་ང་མི་ཚེ་ནང་བཤད་མྱོང་མེད་དེ་ལས་ད་ཁྱེད་རང་གིས་འདུག་བཤད་རེད་ཡང་ང་གཉིས་གཅིག་པ་ཆགས་ཡས་ཆེད་དུ་ངས་འདུག་ཅིག་བཤད་ར། ད་ཁ་ཅིག་ད་ང་ཚོ་ཚང་མ་ལོ་རེ་ཆུང་ཆུང་སྐབས་ཅིག་བསམ་བློ་ད་ཐོན་ཡོད་མ་རེད་ལབ་ནས་འགྲིག་གོ་རེད། ཅིག་ད་སུ་ཡིན་པའི་ནས་ལས་ཅིག་ད་སྒྲུང་དེ་འདྲ་འདྲ་མ་མང་པོ་ཡོད་ར། ད་འདི་ནས་དྲི་བ་དེ་འདི་རེད་ཤག་ད་ད་ལྟའི་ཆ་ལ་ཁྱེད་རང་ཉི་མ་ནང་བཞིན་ཅིག་ཁྲེལ་ཏོ་མེད་པ་བྱས་རོ། ཅིག་ཀོ་ལེཇ་དེ་ཚོ་ཕྱིན། ཀོ་ལེཇ་ཕྱིན་ཡོད་རོ། ཀོ་ལེཇ་ལ་ཀོ་ལེཇ་ITI་རེད། VTC་ཡ། VTC་རེད། ལའོ་ལའོ། ད་འོ་འདི་བར་དུ་ཕྱིན། ད་ད་ལྟ་ཁྱེད་རང་དཔེ་ཆ་བཞག་ན་ངས་ཁྱེད་རང་ང་ད་ལྟ་བར་དུ་ངོ་ཤེས་ཀྱི་མེད། ཐུག་མྱོང་མེད། ཡིན་པ་ཡིན་ནའི་ངས་འདི་བ་སྐད་ཆ་དྲིས་དུས་སྤུ་གུ་འདི་ད་སྒྲུང་ཡིན་གཅིག་མིན་གཅིག་ད་ག་ལབ་ཨིན་ཊར་བིའུ་དེ་ལེན་དགོས་རེད། ག་ཅི་ལབ་ན་དཔེ་འཇོན་པོ་ཡོད་རེད། ད་འདི་ལབ་དུས་ཨ་ནི་ལོ་ག་ཚོད་རེད་ལབ་དུས་ལོ་25་རེད་ཟེར་བ། ད་འདི་ལབ་དུས་ལྡི་ལི་འདི་དམིགས་བསལ་གྱི་ད་ལྟ་མན་ཇུ་ཊི་ལབ་དུས་ད་དཔེ་ཚོང་པ་ཆེན་པོ་མང་པོ་ཅིག་གིས་འདུག་སེ་ད་ཟིན་བསྡད་ཡོད་རེད། འདི་དཀྱིལ་ལ་ཁྱེད་རང་ལོ་25་ལབ་དུས་ད་དཔེ་ལོ་ཆུང་ཆུང་རེད་བ། འདི་ལབ་དུས་ཙམ་པ་ངའི་དྲི་བ་དེ་ཁྱེད་རང་ལོ་25་ལ་ད་འདུག་སེ་ཟ་ཁང་ཀིག་ཀེ་ཧྥེ་འཛུགས་ཡས་ཀྱི་བསམ་བློ་དེ་ག་བ་ནས་སླེབས་ཡིན། བསམ་བློ་དེ་ག་ལབ་ར། ང་ད་ཡ་འཛིན་གྲྭ་12་ཐོན་པ་དང་ང་རང་ར་ད་ཅིག་བྱེད་ང་ཅིག་བྱེད་ན་ནས་ར་ཨེ་འགྲོ་ག་ལབ་རེད། ཨེ་འགྲོ་བསམ་བློ་འགྲོ་ཡོད། སྤྱིར་བཏང་ནས་ག་ཡིན་ན་ག་ལབ་རེད། སྤུ་གུ་ལས་དེ་སྙིང་རྗེ་ད་ཕ་མ་གིས་ར་སློབ་གྲྭ་ཐག་རིང་པོ་འགྲོ་བཏང་ག་ར། ཨ་ནི་ད་ག་ལབ་རེད། ཕ་མ་གིས་སྙིང་རྗེ་སོ་སོ་སོ་དཀའ་ལས་རྒྱག་དེ་རྒྱུ་དེ་གི་སྤུ་གུ་ལ་སྟོན་མཁན་འགྲོ་གྲུབ་མི་འདུག་ཨ་ནི་ག་ལབ་རེད། རྐང་ཟིན་ག་ལབ་རེད། ད་སྤུ་གུ་སློབ་གྲྭ་ལ་སྐྱེལ་དུས་ད་ང་ཚོ་ཧ་གོ་མ་རེད། ང་ཚོ་ཁྲེག་ཏོ་རོ་ཤེས་ཕ་ཚོ་ཡ་ད་ཕ་མ་པེ་ཤ་རོ་གཏོར་རོ་ཅི་ར་དེ་ཧ་གོ་མ་རེད། སོ་སོ་དཀའ་ལས་ག་ཚོད་རྒྱག་ཡ། ཨ་ནི་ནང་ལ་བའི་མཚམས་མཚམས་དཀའ་ལས་ཆ་སྙོམས་པོ་མེད་ཨ་ཅི་ནར་ད་ར། ཨ་ནི་ཕ་ཚོ་རྩེ་རོ་ད་ཅིག་ཅིག་ཅིག་མང་པོ་རོ་ཤི་ད་ཡ། རེད་རེད། ཨ་ནི་གོང་ཚད་རེ་རེ་ལས་ད་གོང་ཚད་རེ་རེ་ལས་དུས་ར་ད་ཌི་མཱནཌ་འགྲོ་རྒྱུ་ར། ག་ནི་སློབ་གྲྭ་ལ་ད་རྙོག་དྲ་བཤད་ས་ཡོད་མ་རེད། ད་ལས་དུས་ར་ཕ་མ་རྙོག་དྲ་བཤད་མཁན་རེད། ཨ་ང་འདི་དགོས་འདི་དགོས་རེད་ལ་ར། ཨ་སྙིང་རྗེ་ད་ཏིར་ཡ་ད་ཉོས་ནས་ཏིར་ར། ཡིན་ནའི་ཨེ་འདྲ་འགྲོ་ལས་ཅོ། ད་ཚོང་མི་འདུག་ད་ལས་ཅོ་ཚོང་མི་འདུག་ད། ད་ལོ་རེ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 ་གོང་ཚད་ལས་ར་འོ་དེ་ཀྲོན་འདི་ད་འདོད་འདུག་ག་འདུག་ཀྲོན་ཡོད་འདུག་རུ་འདུག་རུ་འདུག་རུ་འདུག་ར། ཨ་ཅིག་ད་ཀེ་ག་ཕྱིར་འགྲོ་བསམ་གྱི་འདུག་ང་ར་ར་ཡ། ཨེ་འདྲ་འགྲོ་ད་ཡིན་ན་ཡང་མིན་ན་རྫུན་མ་ཤི་ས་རེད་ར་ཡ། ད་སློབ་གྲྭ་ན་ཡ་ཡ་རང་རྒྱ་འགྲོ་དུས་ཡ་ང་ཚོ་ལས་ང་ལས་ལོ་ཆེ་འདོད་ར་སྤུ་དེ་ཨེ་འགྲོ་ཡ། ཨ་ནི་ང་ར་རོགས་པ་ཨེ་འདྲ་ལ་སྐད་ཤི་ཡོད་ཀེ་མེན་ང་མ་འགྲོ་ར། ཨ་མ་ཁོ་ཚོ་ཨེ་འདྲ་ར་ལས་འདུག་འགྲོ་ལས་ཡ། ཚོང་རྒྱག་འདུག་ཚོང་རྒྱག་འདུག་ང་ཐེབས་ཐེབས་དོ་ར་མི་འདུག་ད་ར་ལས་ཡོད་ང་ར་རོགས་པ་དེ་གི་ལས་ཡ། རོགས་པ་དེ་གི་ལས་སྐད་ལས་སྐད་མ་ཡི་གེ་ལོ་ལ་ཟེར། ཁྱེད་ར་ཡ་ཡ་ཆེན་པོ་ཆགས་དུས་ཡོད་ར་བེང་ག་མི་ཤེས་ཤི་མི་ཤེས་ས་ཞིག་འགྲོ་ལས་ཅོ། ཨེ་འགྲོ་ལས་ཟེར་ར། ན་ངེ་ད་བསམ་ཟེར་ཡ་ད་ང་སྟོབས་སྐྱོབ་ཀྱི་ཡིན་གྱི་མ་རེད་འགྲོ་བསམ་ཟེར་ཡ་གཞན་པ། ལན་འོ་དེ་ཡོད་ར་ག་ལོ་རེད་སྐད་ཆ་དེ་ཡོད་ར། ད་རོགས་པ་ཅིག་སྐད་ཆ་དེ་དངོས་གནས་ག་དུས་བཏང་ཟེར་ན་ག་ལོ་རེད། རྗེས་ནས་ནང་བཟོ་བྱེད་ཀྱི་ར་ང་ཚོ་ཡ་ད་ནང་གང་ལ་ཐོག་ཚ་རོ་ལངས་འགྲོ་ཕྱིར་ད་ར། ཀྱེ་ཡིན་ཡིན་ས་རེད་བསམ་སོང་ངས་ཡ་ད་དངོས་གནས་ར་ང་ཡིན་ཆེད་དུ་བེང་ན་མི་ཤེས་ཤ་ཡི་གི་རེད་བསམ་སོང་། ཨ་ནི་རྗེས་ནས་མ་ད་ཨེ་འགྲོ་ལས་བྱ་ད་དེ་ཆེན་པོ་ཆགས་དུས་སྙིང་རྗེ་ཨ་མ་ཡི་ལས་ད་སྤུ་གུ་ལ་སོ་སོ་ཤེར་འགྲོ་ཕྱིར་ད། ཨེ་འགྲོ་སྙིང་རྗེ་ད་ནང་མི་རབས་ནས་ཨེ་འགྲོ་འགྲོ་ཡ་རེད། ཨ་ནི་ཡར་ལངས་རེད་འགྲོ་ལས་ར། ཨ་ལས་བསམ་སོང་། ད་འོ་དེ་རོགས་པ་དེ་ནོར་ད་འོར་ད་བསམ་སོང་། ངས་རོགས་པ་དེ་ཅི་བསམ་ཚུལ་ནོར་ད་འོར་ད་བསམ་སོང་། དེ་ཁ་ར་ཁོ་རང་ཚོ་རོགས་པ་འདི་ཉ་ཡི་སི་ར་ཡ་ཨེ་འདྲ་རོ། ཨན་ཁ་ལོ་རེད་ཨ་བསམ་སོང་། ལྟ་བ་བསམ་སོང་། ད་ངས་རྗེས་མ་ཕ་གཅིག་བྱེད་ཐུབ་ག་བྱེད་ཐུབ་ག་ར་ཡ། འོ་དེ་ད་སྐད་ཆ་ཞིག་ཏོ་ང་འགྱུར་བ་བཏང་ངེས་འགྲོ་འགྲོ་གི་དཔེ་འགྲོ་ཡི་དེ་ཡ། ཨ་ནི་འོ་འགྲོ་སྔོན་མ་ནས་དམིགས་ཡུལ་ཨེ་འདྲ་འགྲོ་བྱོས། ཨ་ནི་12་ཐོན་སོང་། 12་ཐོན་ནས་ད་ཨ་ནི་དང་པོ་ད་ཀོ་ལེཇ་རྒྱུགས་ཀོ་ལེཇ་རྒྱུགས་ད་གར་ག་རང་བཟང་སོང་ཟེར། ཨ་མ་གི་ནང་མི་ལ་ཡ་ཡོད་འདུག་ཅེས་པྲོ་ཝའིཌ་བྱོས། ད་མིན་ཚེ་ང་ཚོ་ཚང་མ་གསོད་ཐུབ་ངེས་ད་ཉིན་ཅག་ཨ་མ་གི་དཀའ་ལས་རྒྱག་རྒྱག་རྒྱག་ཕྱིན་གསོད་རྒྱུ་ར། ཨ་ནི་ཨ་མ་སློབ་སྦྱོང་ཡོད་ད་སློབ་སྦྱོང་བྱེད་མ་སློབ་གྲྭ་འགྲོ་འགྲོ་ཡོད་མ་ར། ཡིན་ནའི་བས་ད་འདོད་པའི་ཨེ་འདྲ་འགྲོ་བྱེད་ཐུབ་ལས་བྱོས། ཨ་ནི་མི་གཞན་པ་ཡ་ནི་སློབ་སྦྱོང་བྱེད་ལས་ཀ་བྱེད་ད་འདོད་པའི་ར། ད་སྒོ་རོ་ཇུ་ནང་དོན་མེད་རྒྱུ་རོ་ཡ་ཉིན་ཅག་ཨེ་འདྲ་བའི་འདོད་ད་འདུག་ད་ང་འོ་དེ་ཡ་ཨེ་འགྲོ་ད་ང་འོ་དེ་དེ་ཐག་ཆོད་སོང་། ང་དེ་ཞིག་ཚོང་རྒྱག་པའི་ས་ཚོང་རྒྱག་ཡ་ཅིག་འདོད་པ་ཤུགས་ཆེན་པོ་འགྲོ་ལེས་ར། ཨ་ནི་ཨེ་འགྲོ་ལེ་དེ་ཨ་ནི་ཏག་ཏག་ཁ་ལོ་རེད། ཨེ་འདྲ་རོ་ཨེ་མང་པོ་ད་ཨིན་ཊར་ནེཊ་ལས་ད་ཡ་ད་ག་ཅི་མ་ཅི་ལྟ་ས་འགྲོ་ད་ནོ་ལེཇ་ད་ཨེག་སེས་ཅིག་ཡག་པོ་ཕྱིན་བྱེད་ཐུབ་ན་ར་ད་ར། ཨ་ནི་མང་པོ་ཤེས་ངེས་རོ་བསམ་བློ་བཏང་སྟངས་ཤེས་ཀྱི་ད་མིན། ད་འོ་ཨེ་འདྲ་རོ་ཕྱིན་ནས་ད་དེ་ཅིག 12་ཐོན་ནས་ཨ་ནི་ངེད་ཀྱི་ཀོ་ལེཇ་མ་འགྲོ་ཡ་ག་ཅིག་རྒྱུ་མཚན་ད་ཨེ་འདྲ་རོ་ཅི་རེད་ཡ། ག་ལོ་རེད། དང་པོ་ཀོ་ལེཇ་འགྲོ་ཡ་ཞེས་མཉམ་དུ་རོགས་པ་གང་ཟག་ཅིག་ཀོ་ལེཇ་ད་ང་ཚོ་ང་ར་རོགས་པ་ཡོད་ར་ཡུལ་ད་སིལ་རྫི་ག་འགྲོ་རེད་ཡ། རྫི་ག་འགྲོ་དུས་ག་ལོ་རེད་ཨེ་འགྲོ་ལ། ད་ཕ་ལྟ་འགྲོ་ར་སྙིང་རྗེ་སོ་སོ་ཅིག་བེ་ཆ་སྔོན་ལ་ཐོན་ཡོད་ཡིན་རེད་ར། ད་ཁོང་ཚོ་ལྟ་འགྲོ་དུས་ར་ཚང་མ་ཡ་སྐད་ཆ་ཡ་ལས་སླ་བོ་ལའིཊ་ལི་པེ་ལས་དུ་ར་ཡ། ཀྱེ་ང་ད་ཀོ་ལེཇ་སྐོར་འཛིན་གྲྭ་འདི་འུར་འགྲོ་མེད་འགྲོ་ཡ། ཀྱིམ་ཉོ་པེ་ལེད། ད་12་དེ་ཚོ་ད་དེ་ཞེ་ད་ལོ་ལོ་ཡ་ཡ་ལེ་དེ་ཞེ་ད་ཡ། ང་གཞས་འགོ་བཙུགས་ཡོད་དོ། ཁོང་ཚོ་ལའིཊ་ལི་དཔེ་ལེན་གྱི་འདུག་ར། ཨ་ནི་ཨེ་རོ་རེ་ཤ་ང་ད་ང་འཛུལ་ཐུབ་མ་རེད། ད་ང་འོ་དེ་ཨེབ་ལའི་བྱེད་ག་འགྲོ་ད་ཡོད་དོ་སུ་ལ་བསྡད་རོ། ད་ཅིག་ཡ་ཀོ་ལེཇ་ཨེབ་ལའི་བྱེད་ག་འགྲོ་ད་ང་འོ་ང་གཞས་ང་སྡུག་ཅག་ཡོད་ཡ། ད་ང་ར་མེན་འདི་སོ་སོ་གཙོ་བོ་སོ་སོ་ངོ་ཤེས་ཡ་ར། ང་རོ་ཡིན་ག་ཅི་ན་ང་ཝའིབ་ལ་ཡོད་ར་དཔེ་ལམ་སང་བྱེད་ཆོག་ཆོག་ཡིན། ཝའིབ་བྱེད་ཆོག་ཆོག་རོ་ཡོད་ཡ། དེ་སྐྱིད་པོ་རོ་མཐོང་ན་སོ་སོ་ཡག་པོ་ངོ་ཤེས་དུས་ཡ། ང་རང་ར་ཅིག་བྱེད་འོ་རོ་བསམ་ཤག་ནེགསི་ནེཊ་ཝོརཀ་མར་ཀེ་ཊིང་འགྲོ་ཡ་ཙི་མ་ཡ་རེད། ཡང་མིན་ན་འོ་དེ་དེ་དཀྱིལ་མ་དེ་ལ་དང་པོ་དེ་ལས་རྒྱ་སྐད་རོ་སྦྱང་ཡ། ཡང་ན་རྒྱ་སྐད་སི་ཀོབ་འགྲོ་ཨེ་རོ་ཡག་པོ་རེད་འགྲོ་ལ་སྲ། ཨ་ནི་སྔོན་འགྲོ་ཐབས་ཤེས་བྱེད་ཡིན་ད་ཐེངས་མ་གཉིས་འགྲོ་འགྲོ་ཡ་ཊ་རའི་བྱེད་ཡིན་ར། ཨ་ནི་ཡོང་མ་ཡོང་མ་སྲ། ཨ་ནི་དེ་ནེགསི་ཨ་ནི་ནེཊ་ཝོརཀ་མར་ཀེ་ཊིང་ད་མེད་ད་སོ་སོ་ཨིང་དེ་ཉེ་ལ་ས་ངོ་མ་ནས་དེ་ཞིག་ཚོང་འགྲོ་ལ་ཡོད་ར། ཨ་ནི་ཁ་ལོ་རེད། ནེཊ་ཝོརཀ་མར་ཀེ་ཊིང་འགྲོ་འགྲོ་ཡིན། ད་མིན་ང་དེ་ཞིག་ཉོབ་ཏོ་ག་རེ་ལབ་ན་ད་བསྡད་བསྡད་རོ་ཡ། ང་དགའ་ཡི་གོ་ར་མི་འདུག་ག་ན་ནང་བསྡད་ནང་ན་བསྡད་བསྡད་དུས་ཚོད་པོ་རོ་དེ་ལ་ཡ་སོ་སོ་ལྐུགས་ལྐུགས་འགྲོ་འདུག་ཡ་ཚང་མ་ཕ་མ་ཡི་བྱེད་སྡོད་གོ་ར། ཁྱེད་ཚོ་ད་དཔེར་ན་ཆ་བཞག་ན་ཁྱེད་ཚོ་གློག་བིལ་ག་འདྲས་སླེབས་གོ་རེད་ཌོ་ལར་ད་ཡ། ད་ཡོད་ཆེན་པོ་ཆགས་ཚར་ད་ད་ཡོད་ངོ་ཚ་ཡི་འདུག་ད་འོ་དེ་ལན་རྒྱག་ཡ་འདུག་ད་དེ་སིམ་པལ་ར་ད། གློག་ཨེ་འདྲས་འདྲས་བིལ་ཨི་ག་སླེབས་གོ་རེད་འགྲོ་ཡ། ད་སོ་སོ་ཁྱོད་ར་ནང་ར་ཁྱོད་ར་ཧ་གོ་མེད་འགྲོ་ལ་དྲི་བ་དེ་གོ་རོ་ཡོ་ཡོད་འཇིག་གོ་ཚོ་ར་ཚོ་གི། ད་ཁྱོད་ར་རྗེས་ནས་མ་དེ་ཆ་ཡིར་ད་འགྲོ་ཡ་སོ་སོ་ནང་ང་འཇིག་གོ་ཨེ་འགྲོ་སོ་སོ་ནང་མི་ལ་བའི་ལས་སླ་བོ་བཟོས་གོ་ར་ད་འགྲོ་ལ་ཡ་ཤ། ཨེ་འགྲོ་ཕྱིར་ར་ཨེ་འགྲོ་རེ་ཤ་ད་ན། ད་འོ་དེ་འདྲ་བྱས་ན་ཁྱེད་རང་ད་ཟ་ཁང་འདི་འདུག་འགོ་བཙུགས་རེད། ད་ཨ་ལས་འདི་ཟ་ཁང་འདི་ལེན་པ། ད་ང་འདི་བཤད་མང་དྲགས་ནས་ང་འདི་ནང་ལ་ཁྱེད་མ་ཁྱེད་མ་ག་རེ་ཡིན་ནའི་འགྲིག་དང་། ད་དང་པོ་ད་ཀིག་ལས་དེ་ད་འདིར། ད་ང་ཚོ་ཨ་པར་ཊི་སི་འགྲོ་ཡིན་དུས་ར། སྤུ་གུ་ཡོད་ཡོད་མང་པོ་འཛོམས་སར། རེད། སྤུ་གུ་ཁ་ལོ་རེ་ཕའི་ནན་ཤལ་སི་ཊེ་ཊས་སྐོར་འདྲ་མི་འདྲ་རོ་འཛོམས་ས། མཉམ་དུ་ཕེ་མི་ལི་བེག་གྷ་རའུན་ཌི་འདྲ་མི་འདྲ་འཛོམས་ས། ཨ་ནི་ཁ་ཤས་ལ་སྙིང་རྗེ་ཕ་མ་ཡོད་རེད། ཁ་ཤས་ལ་སྙིང་རྗེ་ཕ་མ་ཡོད་མ་རེད། ཨ་ནི་ཁ་ལོ་རེ་ད་སྙིང་རྗེ་ང་ར་རོགས་པ་ནང་ལ་མང་ཆེ་སྙིང་རྗེ་ད་འདི་རེད་ཤི་ད་ཕ་མ་མེད་ཡོད་རོ་ད་ཅི་གི་ར་ཨེ་འདྲ་རོ། ང་མཉམ་དུ་འོ་དེ་གའི་མཉམ་པོ་གྲོགས་པོ་མང་ང་བྱེད་མཁན་ཁྲོད་དུ་སྤྱི་བཏང་ནས། ཨ་ནི་ཁོ་རང་ཚོ་ཡོད་ངེས་དེ་གའི་ལ་ད་ག་རོགས་པ་ཧར་ཆུ་བར་ད་ཡ་གྲོགས་པ་དམིགས་བསལ་མི་ད་ལོགས་ཀ་རོགས་ཅིག་མི་ད་ཁོ་རང་རོགས་པ་ཡོད་ངེས་དེ་གའི་ལ་ཁ་ཤས་རོགས་པ་ཡོད་ནི་རེད་མེད་ནི་རེད། ཁོ་རང་ཚོ་ཞུ་ཞུ་དེ་ཁྱེད་རང་ཚོ་ཚུད་མི་འདུག་ཅིག་མེད་ངེས་ཅིག་དེ་གའི་ལ་ད་རོགས་པ་རོགས་ཆུ་རོགས་ཁོང་ཚོ་དཔེ་དགའ་ཡི་འདུག་ཅིག་ཡ་དཔེ་བརྩེ་བ་ང་དང་ང་ར་རོགས་པ་དེ་གའི་བར་ལ་འདི་ཡོད་ཡོད་བརྩེ་བ་ཡོད་ཤུགས་ཆེན་པོ་རོ་ཡོད་འདི་ཡ། ག་ནི་ན་ཕ་ཅོ་དེ་ད་ཁྱོད་སྙིང་རྗེ་ང་སུ་ང་ཅིག་མེད་དེ་ཁྱེད་ར་ཡོད་འགྲོ་ལ་ཡ་འགྲོ་ཡ་སྙིང་རྗེ་ཁོ་ཚོ་ཨེ་འདྲ་འགྲོ་ལེ་ར། ང་དཔེ་ནོར་འགྲོ་མཇུག་མ་ཅིག་ཡ་ཁོ་འགྲོ་ད་ཡོད་ར། ད་སྤུ་གུ་གཞན་པ་དཔེ་འདྲ་ཡོད་ར། ང་འོ་དེ་གའི་ལ་དཔེ་ད་དེ་ཅིག་རོགས་པ་གང་ཐུབ་ཐུབ་བྱེད་མཁན་ཁྲོད་དུ་འགྲོ་ལ་ཡ་ཅོ། འོ་འགྲོ་སྐབས་ད་ནི་ཆུང་ཆུང་སྐབས་ད་ནི་ད་དེ་ཕི་ལིང་ཨེ་འདྲ་འགྲོ་མང་པོ་དཔེ། ཅིག་ཡ། འོ་རེད་འགྲོ་ཕྱིན་ད་ད་རྡོག་རྡོག་ཀིག་ལས་དེ་ད་དེར། ད་ང་ཏིས་ཏིས་ཆུ་ཡི་དུ་ར་མ་ད་ཁ་ན་གོ་ད་ཤུགས་ང་ཤེས་ད་རོ་ཤིག་མེད་ཡ་ཁེའུ་རོ། ཀིག་ལས་དེ་ད་དེར་ངས་ཅི་ཌྲིམ་རེད། ཀིག་ལས་ན་ཡ་ར་ད་ཀེ་ཧྥེ་ལས་དེ་གཅིག་པོ་ཅིག་མ་རེད་ཡ། སལ་མཱན་ཁཱན་ག་ཅི་མུ་བི་ཞིག་ད་ཀིག་ལས་ཞིག་ད། འོ་དེ་ཁ་ལོ་རེད་ཡ་ད་མུ་བི་རེད་ད་ཡ། སྙིང་རྗེ་པོ་ད། མི་གཅིག་གིས་ར་ཁ་ལོ་རེད་འཛམ་གླིང་འདི་དེ་ཞིག་ས་ཆ་སྐྱིད་པ་བཟོ་ཡ་རོ་ཊའིབ་རོ་ཡ། ད་མཉམ་དུ་སྤུ་གུ་ཆུང་ཆུང་ལ་རོགས་པ་བྱས་རོ་ད་ཅིག་གི་ར། ཨེ་རོ་ང་དཔེ་ནའོ་རོ་མཐོང་གི་ད། ཨ་ནི་འདི་ནང་ལོགས་ལ་ཀིག་ལ་ན་ད་སོ་སོ་སོ་ལ་སྐྱིད་པོ་བྱུང་གི་རོ། ཀིག་རོ་ར་ཡི་ད་ཡ་རོགས་པ་རོ་བྱེད་དུས་ང་དངོས་གནས་རོ་འོ་འདི་ར་ཡི་ད་ངོ་མ་བསྡད་པ་ཡ། རོགས་པ་ཏིས་ཏིས་བྱུང་འགྲོ་བྱེད་ར། མི་ཁ་ལོ་རེད་ཨ་འདི་ཡག་པོ་རེད་སྡུག་ཅག་རེད་ལབ་མི་འདུག་ད་ཁོ་སྐྱིད་པོ་ཁོ་ལ་དངོས་གནས་ཕན་ཐོགས་འགྲོ་བྱེད་ཡོད་ཟེར་ན་ང་ར་སྐྱིད་པོ་རེད་འདུག་ད། ད་འདི་ཡོད་ར་མི་གཞན་པ་ཆེད་དུ་མ་རེད་འདུག་ད་ང་ར་ཆེད་དུ་རེད་འདུག་ཡ། ཨེ་འདྲ་འགྲོ་རེད་ཤི་ད་དེ་ཞིག་ཨ་ནི་ང་མིང་འདི་ངས་ད་ལྟ་ཡོད་ད་དེ་དེ་དེ་ལ་ཡ། ཡ་ད་ང་ར་ཅིག་ཌྲིམ་ཅིག་ད་རྒྱུ་མ་ཨེ་འདྲ་འགྲོ་ཕན་ཐོགས་ཐུབ་ན་འགྲོ་བསམ་གི་འདུག་ཡ། ད་འོ་འདི་ཕྱིན་ངས་ཨེ་འདྲ་འགྲོ་ལྟ་ཡོད་ད་ཀེ་ཧྥེ་འདི་འགོ་བཙུགས། ཨ་ནི་ད་གར་ཆ་ཡི་དེ་ད་ལྟ་ཆོར་ར་ད་ཞིག་ཡིན་ནའི་མང་པོ་འགྲོ་བྱུང་སོང་ར། ད་ཡོང་གི་མ་རེད་ཡོང་གི་མ་རེད། འདི་སྡེ་བ་ལ་ཟ་ཁང་འདི་ཕ་ལོར་འདི་ནང་ལོགས་ལ་ག་ལ་རེད་ཀེ་ཧྥེ་མང་པོ་ད་དེ་ག་ཟ་ཁང་སླེབས་རེད་འགྲོ་ཡོད་རེད་ཡང་འདི་མང་པོ་འགྲོ་ཡོད་རེད་ལབ་སོང་ར། ཡིན་ནའི་ང་ཧོ་དེ་ཧ་གོ་མཁན་འཁྲུལ་མི་འདུག་ང་ར་ཅིག་ཧྥེལ་མ་ཆགས་པ་དེ་ཡ། ག་ན་འདི་ཨེ་འདྲས་སོ་སོ་ཚོང་རྒྱག་ཡ་ཅིག་ར་ད་གོ་སྐབས་འདི་རག་ཆེད་དུ་ང་ཡང་སྙིང་རྗེ་ནང་མི་མཉམ་པོ་ལོ་གསུམ་འཛིང་ཡིན། ད་འདི་གང་བེད་ཨ་གེན་སི་བྱས་རོ་ཡ། སྙིང་རྗེ་ད་ག་ཡིན་ལབ་ན། འཇོག་ཚོགས་ཁར་དོག་ག་ད་སྙིང་རྗེ་ཕ་མ་དེ་གས་ད་ངའི་ཨ་མ་དང་ད་ངའི་ཨ་སུ་དང་ཁོང་ཚོ་འགྲོ་ས་འདིར་ཚོང་ཁང་ནང་ཚོང་ཁང་ནང་ད་འདི་མ་འགྲོ་གོ་མ་ར། ཨ་ནི་ད་ངས་མཚམས་མཚམས་ཨེ་འདྲ་ཨེ་འདྲ་ཨེ་འདྲ་མི་འདུག་ད་ཨའི་ཌི་ཡ་ཨེ་འདྲ་འགྲོ་ཤེས་ར། ད་སྙིང་རྗེ་ང་ག་རེ་སྤུ་གུ་ར་ཁོང་ཚོ་ཅིག་ཨ་ནི་མ་ཉན་ཤག་སྤུ་གུ་ད་ཁོ་སྨྱོན་པ་འདྲ་གི་ཤེས་འདུག་ལབ་ཤག་ཨ་ནི་ངས་ཨའི་ཌི་ཡ་ཁ་ཤས་ཤིག་ད་ཨེ་འདྲ་འདྲ་བེད་དགོས་ར། ཁོང་ཚོ་ལ་ད་ཨེ་འདྲ་འགྲོ་ཡིན་ཟེར། སྙིང་རྗེ་ཡ་ཨ་མ་ཡོད། ཨ་ནི་ལ་ད་འཇོག་ཚོ་ག་རེ་རག་ག་ད་ང་ཡང་ཕྱི་ལོགས་དེར་ཡོད་ད་ཡ། མི་འདྲ་མིན་འདྲ་མིན་སྐད་བཤད་ཁ་བརྡ་རེ་དགོས་རེད། ཨ་ཡ་སློབ་སྦྱོང་ལེན་འགྲོ་དགོས་ཡོད་ད་ར། ཨ་ནི་ཨ་མ་ཁོ་ཚོ་རོགས་པ་རྐང་གཅིག་སླེབས་ད་ཕྱི་ལོགས་ནས་ཡ། རོགས་པ་རྐང་གཅིག་སླེབས་ད་ར། ཨ་ནི་སེ་ཆ་ཆེ་སེ་ཆ་ཆེ་ལེ་ད་ར། ཨ་ནི་རོགས་པ་རྐང་གཅིག་དེ་གོས་མི་དེ་ཨོ་དེ་ལེ་འདུག་ཕྱི་གི་འགྲོ་ན་ཡག་ཤོས་འདུག་ཚ་ཤི། ད་ག་ཡིན་ན་ན་ཡ་ཕྱི་ལ་འགྲུལ་བ་ལེན་ངེས་ཤིག་ད་གར་དུ། གཙང་མ་གཙང་མ་འགྲོ་ཡ། ཕྱི་རྒྱལ་ལེན་གི་གཙང་མ་གཙང་མ་འགྲོ་ཞིག་འདུག་ར། ཨ་ནི་ཕྱི་རྒྱལ་འགྲོ་ན་འགྲིག་ཤི་ཡ། ཕྱི་རྒྱལ་འགྲོ་ན་ཨ་མ་སེ་ཊལ་འགྲིག་ང་བ་དེ་ཡོད་ཅེས་ཕྱི་རྒྱལ་འགྲོ་ཡི་དེ་ཡ། ག་དེ་ལེན་ཨ་ཁོ་རང་ཚོ་ཡོད་ཡོད་ཤུགས་རྒྱག་ད་ཅིག་ཕྱི་རྒྱལ་འགྲོ་འདུག་ན་ཕྱི་རྒྱལ་འགྲོ་འདུག་ན་འགྲོ་ལ། ཨ་ནི་འདི་ལོ་ད་ང་དང་པོ་ད་ངས་ཡིག་ཚད་བཏང་འགྲོ་འཕྲོད་འགྲོ་བྱས་ར། ཨ་ནི་ངས་ཚར་གཅིག་ངའི་ཨ་མ་ལ་སྐད་ཆ་དྲིས་པ། ད་ཨ་མ་ལི། ཁྱེད་རང་ག་བ་སྐྱེས་པ་འདུག་ལབ་པ་དང་པོ། སོ་སོ་དེ་ལས་ལུང་པ་ལས་སྐྱེས་པ་ག་ཡོད་ལ། ཨ་ནི་ང་ཡི་ཁ་ཐུག་ར་ངས་ད་བི་ཟ་ཝི་ཌྲོ་བྱས་ར་ཨེ་པ་ལའི་བྱས་ང་ཝི་ཌྲོ་བྱས་ཡིན། ཨ་ནི་ཕ་ཁེ་ན་ཌ་འགྲོ་ཡ་བྱས་ར་པི་ལན་པུ་ར་ཀེན་སེལ་འགྲོ་བྱས་ད་བསམ་སྟངས་ཡིན་རྗེས། མཉམ་དུ་KGF་ག་ཅིག་ག་ལོ་རེད། སེན་ཊེན་སི་གཅིག་ང་དཔེ་སྙིང་རྗེ་མཐོང་གི་ངོ་ནས་འོ་ར་ག་ལོ་རེད། उसकी ख्वाहिशें मेरी ज़िद है ལབ་ཅིག་ད། འོ་དེ་ད་འོ་དེ་ཡོད་ར། འདི་བོད་སྐད་ནང་ག་ལབ་དགོས་རེད། ད་མོ་ཅིག་ད་ག་ལོ་རེད། ཨ་མ་ཅིག་ད་འདོད་པ་ཅིག་ད། ད་འདི་ངས་ཅིག་ཨུ་ཚུགས་ལབ་ཅིག་ད་དེ་ཁ་ཐུག་ཁ་ཐུག་འདྲ་ལས་ཅིག་ར་ཡོད་ཅོག་ཚོ་རེད། ཡིན་ནའི་ད་གོ་སྟངས་ཨེ་འདྲ་རེད་ཅོག་ཨེ་འདྲ་རོ་རེད་ད། ད་ང་འཇོན་པོ་རོ་ད་དམིགས་བསལ་ལབ་ན་ང་འཇོན་པོ་རོ་ད་ང་ཡོད་བསམ་གྱི་མི་འདུག་ར། ཡིན་ནའི་འདི་འཇོན་པོ་མི་གཞན་པ་དེ་གའི་འཇོན་པོ་ལབ་དེ་ཅིག་རི་ཛན་དེ་ཡོད་ར། ང་འདིར་ང་ལ་རི་ཛན་ཅིག་ཡོད་ར་ད་མོ་ཊི་ཝེ་ཊི་བྱེད་ཡ་ཅིག་འོ་དེ་ད་ང་རང་ཕ་མ་རོ་བྱེད་དེ་ར། སྙིང་རྗེ། ཁོང་ཚོ་གི་ར་ཁོང་ཚོ་ཁོ་རང་ཚོ་གི་སེ་ཀི་རི་ཕའི་སི་དེ་ཡོད་ར། འོ་དེ་ང་ལ་མོ་ཊི་ཝེ་ཊི་བྱེད་ངེས་རེད། ད་ངས་མོ་ཊི་ཝེ་ཊི་བྱེད་ར། ང་མོ་ཊི་ཝེ་ཊི་ཆ་ནས་ར་ང་ཅིག་བྱེད་ག་འགྲོ་དུས་ར། ད་མི་དེ་གའི་ད་ཨ་ལས་མིག་ནང་ད་ང་འཇོན་པོ་རེད་ཤི་ད། ཨེ་འདྲ་འགྲོ་རེད་ཤི། ད་དེ་ལས་དུ་ཁྱེད་རང་ར། ཉི་མ་གཅིག་ནང་ལོགས་ལ་ར་ག་དུས་ལངས་གི་ཡོད། ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད། དེ་གའི་རོབ་ཙམ་ཅིག་དེ་ཅིག་ད། འོ་དེ་ག་རེ་བྱེད་ཀྱི་འདུག་ལབ་ན་ཅོ་ག་ལོ་རེད། ང་ད་དེང་སྔོན་མ་དེ་བ་ད་ང་དེ་སྔ་པོ་རུ་ལངས་ཀྱི་ཡོད་ར། ང་དེ་ལ་ཡོད་ར། ངས་ཅིག་ཡོད་ར། ང་ར་ད་ཀེ་ཧྥེ་བཙུགས་རེད། ཀེ་ཧྥེ་ནང་པྲོ་ཌག་ག་རེ་བཟོ་དགོས་རེད་ཡོད་ར། ཨ་ནི་པྲོ་ཌག་དེ་སོ་སོ་ངོ་འདི་ནང་ལོགས་ནས་པྲོ་ཌག་སོ་སོ་ཀོན་ཕི་ཌེན་ཊི་ཡོད་རྒྱུ་དེ་ལ་དེ་ཞིག་ཤུགས་རྒྱག་རོགས་ཡག་པོ་ད་ཡ། ཨ་ནི་ངས་དང་པོ་ང་ར་རོགས་པ་ཤེབ་ཅིག་ཡོད་ར། ཤེབ་དེ་ང་ར་ཅིག་རོགས་པ་ར། ཁོ་ཅིག་ཁ་ལག་ད་དངོས་གནས་ཁོ་ལག་རྩལ་ད་འདི་ཆ་ཚ་འདི་གཅིག་པོ་ཞིག་མ་རེད། ང་ཁོ་ཅིག་བསམ་བློ་བཏང་སྟངས་ལ་ཡང་ང་ཡ་སྔོན་མ་དེ་བ་ལོ་གཉིས་སྔོན་ལ་ང་ཁོ་ཡིད་དབང་འཕྲོག་ཡ། དྲང་པོ་བཤད་ན་ང་ཚོ་པུ་ར་ཧི་མ་ལ་ཡ་ཀེ་ཧྥེ་ཡ་ང་དེ་ལ་བསྡད་དེར། ཧི་མ་ལ་ཡ་ཀེ་ཧྥེ་ལ་བསྡད་དེ་རེད། ང་ཕ་ང་ཉིད་ལ་ས་ང་ཡ་ད་ག་ནང་རུམ་ནང་བསྡད་དེ་ང་ཡོད་ཉོབ་གི། ངས་ལས་ངས་ཁོ་ལ་ཡ་ITI་ད་VDC་ཚ་ཚ་དེ་ཡ་ཀེ་ལས་ང་ཡ་ཊེ་ནིང་འདྲ་བྱ་ལེན་རེད་རེད། ང་ཁྱོད་ང་ལབ་ཡན་བས་ལེན་དར། ཨ་མ་ཨོཕ་ཀོར་སི་ཡིན་པ་ར་ལ་ཟེར་ཡ། ཤོ་ཤོ་ཤོ་ལ་ཨ་ལས་ཨ་ནི་ང་མ་འགྲོ་དུས་ར་ཨ་ནི་རྗེ་ག་ལོ་རེད། ཁོས་གི་ཅོ་ཁྲི་ལེ་ར་ཧི་མ་ལ་ཡ་ཀེ་ཧྥེ་ཟི་ལ་གཅིག་ཅོ་ཁྲི་ལེ་རེད། ཅོ་ཁྲི་ལེ་འགྲམ་ན་ཨ་ནི་ཉིན་གཅིག་སྐད་བཤད་རྒྱུ་ཨ་ཅོ་ཁྲི་ལེ་ཡིན་ལ་ཟེར་རེད། ད་ཁྱོད་ར་སྦྱང་ལ་ཟེར་ཡ། ཨ་ནི་ང་ད་ཨེགས་པེག་འགྲོ་བྱེད་མེད་ད་ཅོ་ཁྲི་ལེ་ཨེ་འདྲ་འགྲོ་ལ་ཡ་ཤ་ཉིན་རྗེ་ཉིན་ཁྱོད་དེ་སྦྱང་ཉིན་རྗེ་ཁྱོད་ག་ལོ་རེད། ལས་ཀ་བྱས་དུས་ཚོད་ཏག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 ་ཡོད་ར། ད་མི་གཞན་པ་ད་གཅིག་པ་གཅིག་རྐྱང་བྱེད་དགོས་རེད་ར། ང་དཀའ་ངལ་བར་མི་འདུག་ལ་ཡིན་ག་ན་ང་དེ་བོར་ཆ་ཆ་ཆ་ལས་ད་དེ་ཉི་མ་དེ་གའི་པྲོ་ཌག་ཊིབ་འགྲོ་བྱེད་ར་ཡ། ཨ་ནི་ར་ཆ་ཨ་ནི་ལ་ཨེ་ལ་ཝན་སི་སྤྲད་འོ་ལ་ཟེར། ཨ་མ་འདི་ད་འདི་ལ་ཡ་ང་ཨེགས་པེག་སྐོར་བྱེད་མེད་ཨེ་འདྲ་རོ་ལ་ཡོད་རོ་ཡ། ཡིན་ནི་བས་ད་པར་འགྲོ་ཨ་ནི་ང་སྦྱང་ཡ་དེ་སྦྱང་སྦྱང་སྦྱང་། ཕ་ལ་དེ་དུས་ར་ཨ་ནི་ད་ཟླ་བ་གཅིག་འགྲོ་འགྲོ་ར་ཟླ་བ་གཅིག་སྤ་རུ་སྤ་རུ་ལ་གཉིས་རྗེས་ད་ལེགས་པའི་གཅིག་སོ་སོ་རོགས་པ་ཡིས་ར་གཅིག་པུ་གཅིག་ཡོད་ར། ཨེ་འདྲ་འདུག་པས་རེད། ཨེ་འདྲ་འདུག་པས་རེད། འདི་ནི་ཨེ་འདྲ་བཟོས་རེད། ཨེ་འདྲ་ནི་བྱས་རེད་འགྲོ་ལ་དཔེ་ལབ་དགོས་གཞན་པ་དེ་ཡིས་ཡ་དེ་ཞིག་ཨ་ནི་ཨེ་འགྲོ་ཆས་ག་ལོ་རེད། ད་ཉི་མ་གཅིག་ཡོད་ར། ཁོ་ཚོ་ཚང་མ་ཁོ་རང་ཚོ་འདོད་པ་ཡོད་རྒྱུ་ཟ་དེ་ཡ། ཤེབ་ད་ང་ཚོ་ཤེབ་ཡ་བཞི་ཡོད་རེད། འོ་དེ་དུས་ང་ཊེ་ནི་གཅིག་ཡོད། ཤེབ་བཞི་ལེགས་པའི་གཡུ་ནི་ར་གཞན་པ་གསུམ་ཀ་སོ་སོ་མཚམས་མཚམས་ཡོད་ར། འདོད་པ་ཡོད་རྒྱུ་ཟོས་ཟ་གཅིག་ཡ་ཨེ་འགྲོ་བྱེད། གཉིས་ལེན་པ་ལེགས་པའི་ལ་གཉིས་ལེགས་པའི་ལ་ར། ཨོ་ཡ་ལེན་ད། ཁྱོད་ག་ཡིན་ཟ་ཡིན་མེད་ལེན་ད་ཨེ་འགྲོ་ཟེར་ནས་ཁྱོད་མི་ད་གྲོད་ཁོག་ད་ཡིན་མེད་ད། ཨེ་ལགས། ཁོ་ཡ་བསམ་བློ་བཏང་སྟངས་འདི་སྐད་ཆ་གཅིག་གིས་བས་ང་ཡུན་སྙིང་རྗེ་མོ་མཐོང་སོང་། ཨེ་ལགས། མི་གང་འདི་ག་ཚོད་བསགས་ཡི་ཡོད་མེད་ཁྱད་པར་ཡོད་མ་རེད་ལབ་ས། དེ་ང་ཚོས་ར་ག་ལོ་རེད་ཨིན་འདི་ཟོས་ཟ་བྱས་ད་དེ་རྐུ་མ་རེད་ལབ་ས། ང་ཡོད་ནོ་རེད་ང་ཡོད་ནོ་རེད་ད་ངས་ལན་པ་སྐད་ལན་ཉི་མ་གཅིག་ང་རང་གཉིས་གཅིག་བྱེད་དགོས་འདུག་ལ་ཅིག་ལ་ལོ་གཉིས་གསུམ་སྔོན་ལ་རེད་ད་ང་འོ་དེ་ཆ་ཡི་ཡོད་མེད་པའི་འདི་ཡིན་ད་ཡ། ཡིན་ནའི་ད་ཅིག་ཡ་ང་bond ཉག་ཉག་འགྲོ་སོང་ད་ཁོ་གཉིས་པོ་ཡ་ད་relationship ཅིག་ཉག་ཉག་འགྲོ་སོང་། ག་རང་གོ་ཇུ་མོ་ཡ་ར་སྐད་ཆ་འགྲོ་ད་ང་ཡ་ངོ་མ་ང་future ལ་ཡོད་believe བྱེད་ངེས་ཅིག་ང་ར་change བྱེད་ཐུབ་change བྱེད་ཐུབ་ལབ་འགྲོ་ཡ། ངས་ལོ་གཉིས་སྔོན་ལ་ཡ། ལོ་གཉིས་སྔོན་ལ་འགྲོ་ཅིག་ལ་ཡིན་ད་ར། ད་འདི་ཀེ་ཧྥེ་འགོ་བཙུགས་དུས་ངས་ཁོ་འབྲེལ་བ་བྱེད་དུས་ར་ཁོ་ལ་ཡ་ཅོ་ཨ་ལ་ཀེ་ཨེ་འདྲ་མགྱོགས་པོ་རེད་ལི་རེད་བསམ་མ་སོང་ར་ལ་ཡ་ཅོ་ངས་ཅོ་ཉོ་དེ་ཕེ་ཤ་ད་ང་དེ་རོགས་པ་དགོས་འདུག་རེད་པ། ཡིན་ད་ཡིན་ལ་ཟེར་ཡ་ངས་ཅོ་ཨེ་འགྲོ་ལ་ད་འོ་དེ་ཕྱིན་ནས་ད་ད་ལྟ་ཡོད། ད་རྡོག་རྡོག་ཁོ་ཅིག་breakfast རེད་ད། སྐད་ཆ་ཁོ་ཅིག་breakfast རེད་ཡ། ད་ཁོ་ཅིག་breakfast ཡིན་དུས་ར་ང་ཞོགས་པ་ཆུ་དགེ་བ་ནས་བར་ད་ལྡི་ལི་ཡོད། ཨ་ནི་པུ་ར་ཤུགས་ཡ་ཡ་ཅོ། དེས་breakfast ག་ཚོད་བཏང་ཐུབ་ཐུབ་བཏང་། ད་འདི་པུ་ར་དེ་ལིང་མི་འདུག་ད་མི་ལིང་མི་འདུག་ཡ། དེས་ཅིག་ཀེ་ཧྥེ་ཅིག་algorithm དེས་ཅིག་འགོ་ཚུགས་ངེས་རོ་ཅིག་ཨ་ལས་breakfast ལ་ད་ཁོང་ཚོ་འགྲིག་འགྲིག་ད། ད་ང་དགོང་དག་སྡོད་པ་ལ་དགོང་དག་སྡོད་པ་མི་མང་པོ་འདུག་ཡ། དགོང་དག་སྡོད་པ་ཤུགས་རྒྱག་བཏང་རོ་བསམ་སོང་། དགོང་དག་སྡོད་པ་ཕྱི་ལོགས་མར་ཐོན། ཤོ་ང་ཚོ་ཀེ་ཧྥེ་ལ་ཤོ་འགྲོ་ལ་ར་སྐད་བཏང་ཡ་try བྱེད་མི་འདུག་ཨ་ལ་མི་དེ་གས་ད་ཚང་མ་experience ཡོད་དོ། དེང་སང་ཡ་MT ནང་ལོགས་ལ་ཁ་ལག་ཡག་མ་ཡག་དེ་མ་རེད་འདུག་ད་ཁ་ཤས་ད་experience འགྲོ་ད་service དེ་གས་རེད་ད་ཡ། ཚང་མ་མང་ང་ཁྲིད་ཐུབ་ད། འདི་ལ་དེ་དུས་དང་པོ་སོ་སོ་ཡང་འོ་དེ་expect ག་ལོ་རེད་accept བྱས་རེད། accept བྱས་རེད་ཤ། ད་ཁོ་ཚོའི་སྤྲད་མ་ཐུབ་ཡ་དེ་ངས་ག་རེ་བྱེད་ཐུབ་རེད་འགྲོ་ལ་འགྲོ་ཡ། ཨེ་འདྲ་ཨ་ནི་ཧོ་དུ་སོ་དུ་བྱས་ནས་ར་ད་take away དེ་འགོ་བཙུགས་ད་ངས་དགོང་དག་ཡ་ར། ཆུ་ཚོད་11ནས་ད་11ལ་ཀོ་ལོ་ནི་སྒོ་རྒྱག་གོ་ར། ཡིན་ནའི་དེ་ནང་ལོགས་ལ་དེ་ངས་མི་གྲོད་ཁོག་ལྟོགས་བསྡད་ཀྱི་རོ་ད། དེ་གཅིག་ད་ང་ར་འགྲོ་རེད་ཡ། ང་དགོང་དག་བསྡད་དེ་ར། ཚེ་ཆུ་ཚོད་2བསྡད་པ་ད་ཀེ་ཧྥེ་སྒོ་རྒྱག་ད་stress ད་ཏིས་ཏིས་གི་ཡོད་ར་གཉིད་ཤོར་གི་མི་འདུག་གྲོད་ཁོག་ལྟོགས་ཡོད་དུས་ཡ་སྡུག་ཅེ་བསམ། ང་འགྲོ་བའི་མང་པོ་ཡོད་ར་ར་བསམ་ས་ཁ་ཡིན་ན་ང་ར་རོགས་པ་དེ་དེ་གས་བས་ཆུ་ཆུ་ཆུ་བསྡད་པ་ཁ་ལག་ང་རྒྱུ་རོ་ང་ཡ་དྲན་པ་ཡོད་ཡོད། ཨ་ནི་ངས་འདུག་བྱས་ནས་take away འགྲོ་འགོ་བཙུགས་ཡོད། ཨ་ནི་སྐྱིད་པོ་བྱུང་ས་དེ་ཡ་ཡང་མ་སོ་སོ་རྒྱུག་ཡོད་ར་སོ་སོ་རང་གིས་བྱས་སོ་སོ་རང་གིས་འགྲོ་བསམ་ས་དེ་འདྲས་འདྲས་བྱས་ར་ཡག་པོ་བཏང་ཐུབ་འདུག་ད་ལྟ་ཏིས་ཏིས་ཏིས་ཡ། ཨེ་འགྲོ་རེད། ད་འདི་ལས་དུས་ཙམ་པ་ད་ལྟ་ཀེ་ཧྥེ་འདི་སྒོ་ཕྱེ་ནས་རྒྱུན་རིང་ལས་འགྲོ་གི་རེད། ད་ཟླ་བ་གཉིས་དང་ཉི་མ་ཉི་མ་16ཉི་མ་ལྔ། ཟླ་བ་གཉིས་དང་ཉི་མ་ལྔ། ཟླ་བ་གཉིས་དང་ད་འགྲོ་གི་རེད། ལའོ་ལའོ་ལའོ། ད་འདི་ནང་ལོགས་ལ་ཡ་སློབ་ཚན་ཡག་ཤོས་ག་རེ་རག་སོང་། སློབ་ཚན་ཡག་ཤོས་ག་རེ་རག་ད་ཟླ་བ་གཉིས་དང་ད་བྱོས་ར། འདི་ནང་ལོགས་ཉམས་མྱོང་ཆེ་ཤོས་ག་རེ་བསགས་སོང་ཁྱེད་རང་། ཉམས་མྱོང་ཆེ་ཤོས་ལབ་ན། ག་ལབ་ན། ཉམས་མྱོང་ཆེ་ཤོས། ཉམས་མྱོང་ཆེ་ཤོས་ལབ་ན་ང་ཉམས་མྱོང་ད་ཡོད་ཡོད་མང་པོ་རག་སོང་ད། ཉམས་མྱོང་ཡོད་ཡོད་མང་པོ་ལབ་ན་ད་ག་ལབ་རེད། ཀེ་ཧྥེ་ལས་དེ་ཟིན་དུས་ལེ་ལོ་མ་རེད་ཤག་ལེ་ལོ་ད་མ་རེད་པར་མ་རེད་ཤག་ང་ད་དམ་ཀེ་ཧྥེ་ཟིན་ཏིས་ཏིས་ཨེ་འདྲ་འགྲིག་འགྲོ་རེད་འགྲོ་བསམ་ཤག་པར། ཨེ་འགྲོ་ད་མ་རེད་ཤག་ཨ་ནི་ག་ལབ་རེད། ཉམས་མྱོང་ཤོད་ལབ་པ་ཕྱིན་ན་ད་ཉམས་མྱོང་ལབ་ན་ག་ལབ་རེད། ད་མི་མང་པོ་ཅིག་ཡོད་ར་ག་ལབ་རེད། ད་ག་ཀེ་ཧྥེ་འགོ་བཙུགས་ནས་ཉམས་མྱོང་། ཉམས་མྱོང་ལབ་ན། ད་ང་ཡོད་འདི་ག་ལབ་རེད། ང་འཇོན་པོ་འགྲོ་ཅིག་བཟོས་སོང་ད་འདི་ཡོད་ར། ག་ལབ་ན་ཀེ་ཧྥེ་འདི་ཡོད་ར་དང་པོ་ད་འདི་ག་སུ་བར་དུ་སྒོ་ཕྱེ་བ་སྒོ་ཕྱེ་ཚར་བ་བྱེད་ལབ་རོ་སྙིང་རྗེ། གང་ན་མ་ཁང་བདག་གི་ཡོད་ར་ད་ལིས་ལེན་མཁན་ཅིག་ཡོད་ར། ཁོ་ར་བི་ད་འདི་ག་ལབ་རེད། ཁང་གླ་འགྲོ་སྤྲད་འོ་ར་ཡ། འོ་འདི་ད་deadline ཅིག་སེཊ་བྱེད་དུས་ར། འདི་པུ་རུ་ད་ཡོད་push བྱས་བྱས་སོ་སོ། ད་ད་རིང་ཉི་མ་ལ་ཅིག་བྱེད་དགོས་ཡོད་ག་ཟེར་ན་ད་ད་རིང་ཉི་མ་ལ་བྱེད་ཐུབ་པ་བྱེད་རང་རེད་ལབ་ཅིག་ཡ། སང་ཉིན་ལབ་དེ་ད་ཡོད་གོ་ར་ཡོད་མ་རེད་འགྲོ་ལབ་འགྲོ་ཡ། ད་འོ་ཡིན་འགྲོ་འགྲོ་ཅིག་ད་རིང་ཉི་མ་ཡོད་ར་དམིགས་ཡུལ་ཅིག་བརྗོད་ན་འོ་དེ་ཡོད་ར་བྱེད་ཐུབ་པ་བྱེད་ཡིན་ལབ་འགྲོ་ཡ། ད་བྱེད་ཐུབ་པ་བྱེད་ཉེ་འགྲོ་ཅིག་ཆགས་སོང་ང་ཀྱི་མ་ནས། ཨ་ནི་ང་མི་གཅིག་མཉམ་པོ་ད་ང་འདི་སྒྲུབ་པའི་དོན་དག་འདི་སྒྲུབ་པའི་ལ་ང་མི་གཅིག་མཉམ་པོ་སྐད་བཤད་དགོས་རེད་ལབ་ཅིག་ན་ར་ད་ར་ང་འདི་མི་ངའི་མི་འདི་མཉམ་པོ་ང་སྐད་ཆ་བཤད་ཐུབ་པ་བྱེད་ཡ། ག་མོ་ཁ་ཅིག་ནས་ང་ལ་ལན་འདི་ཡོད་ར་ང་འདོད་པ་ཁེངས་རག་ནས་མ་རག་ནས་ཅིག་ཡོད་ར། ད་དྲི་བ་བསྐུར་ད། དེ་དྲི་བ་དེ་next ལན་དེ་སྒང་ལ་ཡང་སྒོ་ནས་དྲི་བ་འགྲོ་མང་པོ་བེད། ཡིན་ནའི་དྲི་བ་དེ་ཡོད་ར་འདུག་ར། ཡིན་ནའི་ལན་རྒྱག་ཆེད་དུ་ཕར་ཕྱོགས་དེ་ལ་དུས་ཚོད་མི་འདུག་ད་ཨེ་འདྲ་འགྲོ་ཆེ། ཡིན་ནའི་ང་རང་ནང་ལ་ཀེ་རེག་ཊར་ཡོད་ར་གསར་པ་རོ་བིལ་བྱས་རོ་ཡ། མི་ལ་པི་ལིས་བྱས་རོ། ད་མི་གིས་སོ་སོ་ལ་ཡོད་ར་ནོ་མ་ལབ་རོ་ཡོད་ར། ག་འདྲ་བཟོ་ཐུབ་པ་བྱེད་ཀྱི་རེད་རོ་ཡ། ད་འོ་ཨེ་འདྲ་འགྲོ། གྷི་རོ་ཐི་ཡོད་ཤུགས་ཆེན་པོ་སླེབས་སོང་། ད་ང་རང་ནང་ལོགས་ལ་ཨེ་འདྲ་འགྲོ་རེད། ཨ་ནི་ཚོང་གཅིག་རྒྱག་ད་ཨ་ནི་ཚོང་གཅིག་རྒྱག་དུས་ཡོད་ར་ཚོང་གཅིག་ལ་དཀའ་ལས་འཕྲད། ཨ་ནི་ཚོང་གཞན་པ་གཅིག་གི་ར་ད་ཨའི་ཌི་ཡ་འགྲོ་ལས་ཨེ་འདྲ་འགྲོ་བྱེད། ད་དེ་བི་ཛི་ནེ་སི་ནང་འཛུལ་དུས་ཡོད་ར་ཨ་ནི་ག་ལབ་ར་བི་ཛི་ནེ་སི་མེན་ན་ན་འདྲ་མི་འདྲ་འདྲ་མི་འདྲ་སྐོར་ལ་ཡང་གོ་ཡི་ད་ག་ན་ཨེ་འདྲ་འགྲོ་རེད་ཤག་ད་གཅིག་གོམ་པ་གཅིག་ཡར་སླེབས་དུས་ཡང་གོམ་པ་ནེག་སི་ཡོད་ར་རང་བཞིན་མེད་ཀླད་པ་ནང་སླེབས་ད་ཨ་ནི་ཨེ་འདྲ་འགྲོ་རེད་ཤག་ད། མི་མང་པོ་དཔེ་ཐུག་ཡ་རག་སོང་། ཨ་ནི་ང་རང་དེ་ག་ལབ་རེད་ཆེ་ཐུག་ཡ་རོ་ད་ང་རང་གཅིག་པོ་རེད་རོ་ད་ང་བསམ་རྒྱུ་བོར་མི་འདུག་ང་ལ་རོགས་པ་བྱེད་མཁན་ད་སྙིང་རྗེ་རྒྱག་རྩེ་རག་ཡ་རེད། ད་སྤྱིར་བཏང་ནས་ལ་ད་ཕ་མ་ཆགས་ས་སྙིང་རྗེ། ཨ་ནི་རོགས་པ་དཔེ་མ་སྲིད་སྙིང་རྗེ་མ་ཡག་པོ་རོ་བྱུང་ཡོད་ར། ཨ་ནི་ང་རང་ག་ལབ་རེད་དེ་ཌི་ཛའིན་བྱས་རོ་ད་ཡོད་ར། དེ་ཨིན་ཊི་རི་ཡར་བསྟན་རོ་ད་མཚམས་མཚམས་ང་རང་གི་ག་ལབ་རེད་བེ་སི་ཊི་ཕི་རེན་ཌི་གི་ཅོ་ཅོ་ཡོད་ར། ཁོ་རང་གིས་ཌི་ཛའིན་སྟོན་རོགས་བྱས་རོ་ད། ཅ་ལག་ག་ནས་མར་ཉོ་དགོས་རེད་ལབ་རོ་ཡོད་ར། འོ་དེ་དུས་ར་ད་སྙིང་རྗེ་ང་ཚོ་དེ་ར་ཝའོ་བསྟན་འཛིན་གྱི་ཅོ་ཅོ་ཡོད་ར། ཅོ་བཀྲ་ཤིས་ནོར་བུ་ར་བྱས་ར་སྙིང་རྗེ། ང་ལ་དཔེ་ཡག་པོ་རོགས་པ་བྱས་སོང་། བྱེད་སྟངས་ནས་ཅ་ལག་ཉོ་ག་འགྲོ་ཡ་རོ་ད་ཅ་ལག་གོང་བཅག་ཡ་རོ་ཡ། ཅོ་ཅོ་གཅིག་ངས་ཀྱི་ཨའི་ཌི་ལ་ཡིས་བྱེད་ས་ཡོད་ར་གཅིག་ཅོ་ཅོ་རེད་ཡ། ཡིན་ན་ཅོ་ཅོ་གི་ག་ལབ་རེད། མི་མཉམ་པོ་ཅ་ལག་ཉོ་བ་འགྲོ་དུས་ར་ད་བར་གེན་བྱེད་སྟངས་རོ་ད་ཅ་ལག་ག་རེ་ནས་གོང་ཁེ་ར་སྟངས་འགྲོ་ཅིག་གི་ར། ངེད་ལ་ཡ་ཅོ་སྐད་ཤེས་ན་ལས་སྐབས་དུ་རེད་ཡ། སོ་ཤེས་ཤེས་ཤིང་མ་ར་ཨེ་ཀྱ་ཀྱ་བོལ་རེ་རོ་ཡ། ཨེ་ནི་མ་ཤེས་མ་ར་ཧིན་དི་དེའུ་མེད་ད་ག་ཡིན་ན་ངོ་མ་ནས་མ་ར་ཨ་པ་ཏི་སི་རོ་ད་ཨེ་འགྲོ་ཧི་མ་ཅལ་བོད་ཕྲུག་རང་དཀྱིལ་མ་ལ་བསྡད་དེ་ར་ཧིན་དི་ཞེ་དྲག་དེའུ་མེད་ད། ཨ་ནི་ཅོ་ཅོ་ད་དེ་ར་ཨ་ནི་སོ་སོ་བའི་ཧིན་དི་ཡར་རྒྱས་འགྲོ་ར་ཡ་ཅག་ཨ་བསམ་དེ་ཚོའི་ཀུན་ཚེ་གི་མ་བཏང་ག་ད་ར་བསམ་སོང་ཟེར་ཡ། སྙིང་རྗེ་ག་དུས་ནས་བསླབ་བྱ་རོགས་རྒྱག་རོགས་བྱས་བཞག་ཨེ་འདྲ་མང་པོ་ར་བྱས། ངོ་འདྲ་བྱེད་རོགས་ད་ཉམས་མྱོང་ད་དཔེ་མང་པོ་རག་སོང་ད། ཉམས་མྱོང་ད་ཨེ་འདྲ་རོ་རེད་ཤག་ད་ལ་ད་ག་རེ་ལབ་བར་ད་མགོ་ཚིག་མི་འདུག་ད། བྱེད་སྟངས་ནས་ཨ་སྔོན་དེ་བརྗོད་ར་ད་ད་ལྟ་ཅིག་སྐར་མ་ཚང་བ་ཞིག་ད་སོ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 ་འོ་དེ་ལ་དོ་སྣང་སྤྲད་མང་དྲགས་ར། སྔོན་མ་ག་འདྲ་ཡོད་མེད་དུས་ཅིག་དྲན་པ་བརྗེད་ཤག་འདི་ཡ་ཨེ་འདྲ་འགྲོ་རེད་ཤག་ད་འདི་ལས་དུས་ད་ལྟ་ཁྱེད་རང་གི་ཀིག་ཀེ་ཧྥེ་ནང་ལོགས་ལ་འགྲོ་བ་མི་ཚོ་ཡོང་ནར་ད་ཁ་ལག་ག་རེ་ག་རེ་ཡོད་རེད། ཁ་ལག་ག་རེ་ག་རེ་ཡོད་རེད་ལབ་པས། ང་ཚོ་གི་ཁ་ལག་བྷི་རེག་ཕ་སི་ནས་ད་པུ་ར་ཡོད་རེད་ཡ། ད་ལྟ་ད་སྤྱིར་བཏང་ནས་ང་ཚོ་ཀོན་ཊི་ནེན་ཊལ་མེ་ནུ་བཏང་བསྡད་ཡོད་རེད། པི་ཛ། པ་སི་ཊ། བར་གར། ཨ་ནི་སེན་ཌི་ཝིཆ་སི་ཡོད་ར། ཨ་ནི་ཨེ་པི་ཊའི་ཛར་ནང་ལོགས་ལ་ཝིང་སི་ཊའིབ་འགྲོ་ད། ཨ་ནི་ཀུ་ཝིག་བའིཊ་སི་ནང་ལོགས་ལ་ཅིག་ཡ་ཙག་ཙིག་ཅི་ཀིན་པོབ་ཀོརན་ལ་འགྲོ་ད་ཨེ་འདྲ་མང་པོ་ཡོད་རེད་ཡ། ཡིན་ནའི་ད་ལྟ་ཡ་ར་ང་ཚོ་ཞི་བདེ་རེད། བེ་སི་ཊི་སེ་ལར་འགྲོ་ད་ཊི་བེ་ཊན་བྷི་རེག་ཕ་སི་ཡ་ངེད་ལ་ས། ཕར་ཕྱོགས་ཧི་མ་ལ་ཡ་ཀེ་ཧྥེ་ལ་བི་ཡོ་ཡོད་ཡག་པོ་འགྲོ་གོ་རེད་ཡ། ཨ་ནི་དེ་ལས་དུས་སྙིང་རྗེ་ལེགས་པའི་འོ་དེ་ད་བཟོས་ཡོད་ད། ད་ཧི་མ་ལ་ཡ་བྷི་རེག་ཕ་སི་ཡོད་ར། སྤྱིར་བཏང་ནས་དེ་ལ་བེ་སི་ཊི་སེ་ལར་འགྲོ་རེད་འདུག་ཨ་ནི་མི་མང་པོ་ཅིག་ང་ཚོ་ཅིག་བར་གར་དཔེ་ཡག་པོ་དཔེ་དགའ་བོ་ཅིག་བར་གར་བེ་སི་ཊི་སེ་ལར་རེད། ཡིན་ནའི་ང་དགུན་ཁ་སླེབས་པ་ད་ཡ་འདི་ཁ་ལོ་རེད། འདི་བྱེད་བསམས། མེ་ནུ་ཅེན་ཇི་འགྲོ་བྱེད་བསམས་ར། དེ་མི་ཁ་ཤས་ལི་དོ། ཨ་ནི་ཁ་ལག་ཡོད། ཁ་ལག་སྤྱིར་བཏང་ནས་ཁ་ལག་ཡོད་རེད་ར་ལེ་དུ་ར། ཨ་ནི་ཁ་ལོ་རེད། ཁོ་ཚོ་ལ་ཡོད་ར། དེ་ནི་མ་ད་ཚར་གཅིག་ཊེ་བལ་ང་བསྡད། ཊེ་བལ་ང་བསྡད་ར། ཨ་ནི་ཁ་ལོ་རེད། ང་ལ་ཞབས་ཁྲ་སྤྲད་ད་ལ། ཨོ། སར་ང་ཚོ་དེ་ལ་ཞབས་ཁྲ་སརབ་བྱེད་དགོས་མ་རེད། དགོངས་དག་ལེན་པ། ཁོ་ཡར་ལངས་ནས་འགྲོ་དུས་ང་སྙིང་སྒོར་ཟུག་རྒྱག་ཟེར། བསམ་སི་ངས་ལེན་པ་ལེགས་པའི་ལེགས་ཀི་ལེགས་པའི་ལེགས་ཡོད། དེ་ལ་ཁ་ལག་འགྲོ་ད་ཞག་འདུག་ཨོ་ཞག་ཞག་ཞག་འགྲོ་ལ་ཟེར། ང་ཚོ་ཨ་ནི་ཨེ་འགྲོ་བསམ་སི། ད་སི་ཛན་སི་ཛན་མེ་ནུ་གཅིག་དེ་ཞིག་ཅེན་ཇི་བྱེད་རོགས་ཡ། ཨེ་འགྲོ་བསམ་བློ་རོ་བཏང་དུས་ད་ཁོ་ལི་ར་ཨ་ནི་འོ་དེ་གྲོས་བསྡུར་རོ་བྱེད་རོ་བྱེད་བསམ་སི་ཡ། ཨེ་འགྲོ་རེད་ཤག་ད་འདི་ལ་རེད། ཁྱེད་རང་དགོང་དག་ཡར་མར་ཌི་ལི་ཝ་རི་བྱེད་ཀྱི་འདུག་ལགས་ལགས། དེ་དུས་ཉེན་ཁ་འགྲོ་འདི་གལ་མི་འདུག་ཉེན་ཁ། དགོང་དག་མཚན་ཆུ་ཚོད་3པ་དུ་བ་ལས་ཌི་ལི་ཝ་རི་བྱེད་དགོས་ལབ་ཁོ་རེད། རེད་རེད་རེད། ཞོགས་པ་ཚོུད་3པ་སོ་དེ་ཡ་ཌི་ལི་ཝ་རི་བྱེད། གང་ལབ་ན་ཉེ་ལ་ས་ཨང་མ་དེ་རོ། གང་ལབ་ན་ཀེ་ཧྥེ་མང་པོ་ཅིག་སྤྲད་མ་ཐུབ། སྤྲད་ཐུབ་དེ་ར་ད་ངས་སྤྲད་ཐུབ་མི་འདུག་ང་འོ་དེ་ཨེག་སེབ་བྱེད་དགོས་ར། ད་ཡིན་ནའི་ཀེ་ཧྥེ་གཞན་པ་དེ་གས་སྤྲད་མ་བསྡད་ར་ང་ཡ་སྤྲད་ཐུབ་ཡོད་ད་ང་རང་ར། གང་ལབ་ན་དགོང་དག་ཌི་ལི་ཝ་རི་བྱེད་དུས་ར་ཨེག་སི་པི་རི་ཡན་སི་དང་ཨེ་འདྲ་རོ་ཨེམ་བི་ཡན་སི་རོ་དེ་དེ་ད་འབྲེལ་བ་ཁོ་རང་མེད་ཨ། གང་ལབ་ན་ཁ་ལག་གཅིག་པུ་གང་བབས་དུས་ར་ད་བྲོ་བ་རོ་ད་ར་ངས་བྱས་ར་ང་ལེགས་པས་བྱས་ལག་པ་ལ་ད་ང་དཔེ་ཡོད་བྱས་ཡོད་ར། ཨ་ནི་ཁོ་ཁ་ལག་དེ་གང་ད་དངོས་གནས་ར་མི་ཚང་མ་ཡི་ཨ་ཡོད་ཞིམ་པོ་འདུག་ཡོད་ཞིམ་པོ་འདུག་ག་དུས་ནས་ལ་ལ་བ་རོ་དེ་ར། ཨ་ནི་འོ་དེ་ད་ཡོད་ཀོན་ཕི་ཌེན་ཊི་བྱས་ར་ད་ངས་ ཌི་ལི་ཝ་རི་དེ་ང་རང་ཤུགས་ཡོད་ཚད་མེད་ཚད་གང་ཟག་རོ་རྒྱག་འོ་ར་བསམ་གི་དེ་ཤ་འོན་འགྲོ་རེད། ཨ་ནི་ཞོགས་པ་ཚོུད་3པ་བར་དུ་ད་འདི་བྱེད། ཨ་ནི་ད་མཚམས་མཚམས་ཨོ་ཌར་ཅིག་སླེབས་མི་འདུག་ཡིན་གྱི། མཚམས་མཚམས་ཨོ་ཌར་སླེབས་འདུག་ཨོ་ཌར་མ་སླེབས་དུས་ར་ད་སི་ཊེ་རེ་སི་འགྲོ་བྱེད་ཨེ་འགྲོ་བསྡད་དུས་མེད། ང་སྤྱི་བཏང་ནས་འོ་གཞས་རོ་བཏང་ཡོད་དགོས་ཡ། ཨ་ནི་གཞས་པར་ར་གཞས་བཏང་དུས་འདུག་ཅེ་སོ་སོ་ཡ། སི་ཊེ་རེ་སི་དེ་མི་ཡོ་ཡོད་འདུག་ཅེ་ཀོན་ཛུམ་བྱེད་ད། གཉེར་མ་སྐྱེ་རྒན་གོག་ཆགས་འདི་ཡང་ང་ཚོ་སི་ཊེ་རེ་སི་དེ་རེད། སི་ཊེ་རེ་སི་ལབ་དེ་ད་ཧོར་མོན་ཁོ་ར་ཡོད་ད་ཅིག་ང་ཚོ་སའིན་ཊི་ཕི་ཀ་ལི་ད་ཅིག་བྱེད་ད་ནང་ལོགས་ཨེ་ཇིང་མགྱོགས་པོར་བཏང་ཡ་འགྲོ་ཡོ། ཨ་ནི་གཟུགས་པོ་ཨེ་ཇི་ད་ག་ལོ་ནང་ལོགས་ཀྱི་ཨོར་གན་དེ་གི་ཨེ་ཇི་བྱེད་ན་དཀའ་ལས་རྒྱག་ཐུབ་མ་ར་རྒྱུན་རིང་ག་རིང་ག་ཨེ་འགྲོ་རེད། ཨ་ནི་ང་རང་ནང་མི་ལས་ཡ་མཚམས་མཚམས་ཡིན་ཅེ་ཨ་ཕ་མོ་ཚོ་ནད་པ་རོ་ཏིས་ཤིག་ཆགས་ན་བས་ཡ། ཡ། སྐུ་མཁྱེན་ད་ད་ལྟ་མ་དངུལ་མ་གནང་མ་གཏོགས་ད་ང་རྗེས་ནས་ཅིག་ཆ་ནས་ཁ་རག་པ་ང་ཅིག་ཆ་སྲིད་ད་གི་ཚོ་འདི་ད་ད་ལྟ་བར་དུ་བསྡད་མ་འདོད་རེད། ཁོ་ཚོས་སྤུ་གུ་ཅིན་ཅིན་རུ་སྐྱེས་མ་ཤེས་འགྲོ་ཡ་ཨེ་འགྲོ་ལ་ཕྱིར་ཨེ་འགྲོ་རེད། དེ་ལས་ད་ལྟ་པཱ་ལགས་ལ་ལོ་ག་ཚོད་ཡིན་ན། ལོ་ད་ཧ་གོ་ཡི་མི་འདུག་ལོ་ད་ང་སྐད་ཆ་དྲིས་ཡོད་ཤེས་ཐུབ། ང་རང་བས་ཧ་གོ་ཡོད་ཤེས་ཐུབ། ག་ཡིན་ན་སྙིང་རྗེ་ད་ཨ་མ་དང་པ་ད་དེ་ངས་དཀའ་ལས་མང་པོ་བརྒྱབ། ཨ་མ་ཁ་ལོ་རེད་སོ་ཤ་ལའི་ཛི་བྱེད་ཤེས་ཀྱི་མ་རེད། ཡ་ག་ཡིན་ན་རོགས་པ་ལ་ན་དམིགས་བསལ་ཡོད་མ་རེད། ཁོ་རང་ཚོ་ང་ཚོ་སྤུན་ཀྱག་གསུམ་འགྲོ་ཡ་མ་ཡ་མཉམ་པ་མཉམ་པ་ཡོད་རེད་འགྲོ་འགྲོ་རེད། ད་ད་ལྟ་དེང་སང་དེ་ཞིག་ཁ་ལོ་རེད། མགོ་འཐོམ་ས་ཡོད་ར། ད་སྙིང་རྗེ་ངའི་ཉེ་ཆར་རང་ངེད་ཀྱི་ཨ་ཅག་ལ་སྤུ་གུ་ཆགས་རེད་ཡ། སྤུ་གུ་ད་སྤུ་གུ་སྐྱེས་ར། ཨ་སྙིང་རྗེ་ཨ་མ་ཡོད་དགའ་རེད་ཤི་ད་ཡོད་དེ་ཡོད་རེད། དེ་ཅིག་དེ་ཚོ་ཁྱོན་ནས་མ་རེད། གཞོན་པ་སྔོན་མ་ཡོད། ད་ཁོང་ཁྲོ་ཚོར་ཁོང་ཁྲོ་ཡོད་ཚོར་རེད། ཨ་ནི་སེམས་ཁྲལ་ཚ་བོ་ད་རོགས་པ་ཞེ་དྲག་རོགས་པ་ཞེ་དྲག་རོ་མེད་དུས་ར། སོ་སོ་སྤུ་གུ་རང་ལ་བསམ་བློ་བཏང་དེ་ར། ཨ་ནི་ད་ཅིག་སེམས་ཁྲལ་རོ་ལངས་དུས་སང་སྙིང་རྗེ་ཨ་ནི། ཨེ་འདྲ་རོ་ཆེ་ར། གཉེར་མ་མེད་མང་པོ་ཐོག་ང་མཚམས་མཚམས་སྙིང་རྗེ་འགྲམ་ལ་སྡོད་འགྲོ་ཡ་ཡོད། ང་ཡི་ཏིས་ཅིག་འདི་བྱེད། འདྲ་གཉེར་མ་འགྲོ་མཐོང་ར་ཏིས་ཉོ་བས་ར། ཨེ་འདྲ། ནོ་དེ་རྐང་ཚོན་ཏིས་ད་ལྟ་ཐག་རིང་པོ་རུ་དེ་ཡོད་ར། དཀའ་ལས་ག་ཚོད་རྒྱབ་ཏུ་ཡོད་ར་གི། ད་འདི་ལས་ཚོ་ད་གིན་ཡང་གཞས་བཏང་ཡང་དགའ་བོ་ཞུ་ཡོད་ལ། ད་གཞས་གཅིག་བཏང་ཐུབ་ས་རེད། གཞས་ཨ་མ་ཡིན་ར། ག་རེ་བཏང་ཡོད་ན། ག་རེ་བཏང་ན་ཁྱེད་རང་ག་རེ་བཏང་ངེས་འཕྲོ་ནས། གཞས། གཞས། ཀུན་གསལ་བཏང་ར། ང་ངོ་མ་ནས་བར་ད་ར་བཏང་དེ་བཏང་བ་དེ་རེད། ཀུན་གསལ། དེ་རིང་ཁྱེད་ལ་ལབ་ཡ་ཞིག་ང་ནི་ཐུག་པ་ནས་བཟུང་ཁྱེད་རང་དགའ་ནས་བསྡད། སྙིང་ཐུག་ང་ཡི་མཉམ་དུ་བྱུང་ན་བསམ། ཨེ་འགྲོ་རེད་ད་ཅི། ད་འདི་ལས་དུས་ཁྱེད་རང་བོད་པའི་ནང་ལོགས་ནས་གཞས་བཏང་མཁན་དགའ་ཤོས་སུ་ཡིན། གཞས་བཏང་མཁན་དགའ་ཤོས། གཞས་བཏང་། གཞས་ཁོ་རང་རང་ལ་སླེབས་དུས་ར། གཞས་ཁོ་རང་རང་ལ་སླེབས་དུས། ང་ཨ་ནུ་དགའ་བོ། ཨ་ནུ། ཨ་ནུ། ང་ཡང་གཞས་བོད་གཞས་ག་རེ་ཡིན་ག་ཕྱིན་ནས་ད་ཚང་མ་ཡང་ཚིག་ད་མཉམ་དུ་ཕྱིན་བཏང་ཡ་རོ་ད་ང་དམིགས་བསལ་ཤེས་མེད། ག་ཡིན་ན་ང་ཆུང་ཆུང་སྐབས་དུ་ཡོད་ར། ཨ་ཕ་གིས་ཡོད་ར། ག་ལོ་ར་ཨིན་ཇི་གཞས་དེ་བཏང་བཏང་ནས་ཡོད་ར། ག་ལ་ར་ཨ་ཕ་འདི་རེད་སྙིང་རྗེ། ངོ་མ་ཡེ་ཤུ་སློབ་གྲྭ་སློབ་སྦྱོང་བྱེད་ར། ཨ་ནི་ངོ་དེ་ག་ལོ་རེད། ཚང་མ་ཨིན་ཇི་གཞས་རོ་ཉན་གོ་ར། ཨ་ནི་མའི་ཀལ་ཇེག་སན་ག་ཅིག་གཞས་ཡོད་ར་ཡོད་པར་གི། འོ་དེ་ང་གཞས་འཁྲབ་པ་བས་ཡོད་གོ་ཆ་ཡ་ཞིག་སློབ་གྲྭ་དེ་བ་ལ་ཨེ་འདྲ་ཞིག་ཡིན་ནི་ང་གི་ཁ་ལོ་རེ་གཞས་ཡོད་གོ་ད་ཨ་ནུ་ཅི་ས་ཡིན་ནི་ང་རང་གི་བོད་པ་ཨར་ཊིསི་ནང་ལོགས་ནས་ད་ང་རང་གི་ཨའི་ཌོ་ལའི་ཛི་བྱེད་ས་ཡོད་ར། དེ་དེ་རེད། ཊི་ན་མི། གང་ཡིན་ན་ཁོ་ཁ་ལོ་རེ། སོ་ཤལ་མི་ཌི་ཡ་ལ་ཅིག་ཁ་ལོ་རེ་སོ་སོ་གི་ཧ་སལ་དང་དེ་གའི་མ་པི་རེ་ཛེན་ཊི་བྱེད་དུས་ཡོད་ར། ད་འདི་ནང་ལོགས་ནས་འོ་ར་ཀི་ཁོ་ཡི་ཨེ་འདྲ་དཀའ་ལས་བརྒྱབ་ནས་ཁོ་རང་ཨེ་འདྲ་བཟོས་ད། གང་ཡིན་ན་ང་ཚོ་ད་ཁ་ལོ་མི་ཡོད་ར་མོ་ཊི་ཝེ་ཊི་དང་ཨིན་སི་པ་ཡར་ཆགས་ཆོག་འདུག་ཡོད་ཐག་རིང་པོ་ཏག་མིན་སོ་སོ་འགྲམ་ད་ག་རང་ཡོད་ར། མི་གཅིག་ཨེ་འདྲ་འགྲོ་ཕྱིན་ཡོད་ར། སོ་སོ་ལམ་ཁ་བཟོས་དེ་ཡོད་ར། སོ་སོ་ག་རེ་སོ་སོ་དགའ་ཡ་དེ་བྱེད་དེ་ཡོད་ར། ད་ལྟའི་མི་ཚེ་བཟོས་འདུག་ཡོད་ར། ང་ཚོ་བི་ད་ཁྱད་མེད་ཨ་ར། ང་ཚོ་ཁོ་རམ་ནི་བི་ང་བི་ཨེ་འགྲོ་བསམ་གི་འདུག་ང་ཁོ་རམ་ནི་བི་དཔེ་སྦྱང་དགོས་འདུག་ངས་མཚམས་མཚམས་ཡོད་ར་ང་མེ་སེ་ཇི་བི་བཏང་གི་ཡ། ཐེང་ཀིའུ་ལེ་ཡ། ཨེག་ཛིསི་བྱེད་པ་ལ་ཨེག་ཛིསི་བྱེད་པ་ལ་ཐེང་ཀིའུ་ལེ། ཁྱོད་ཧ་སལ་དེ་ཡོད་ར་དངོས་གནས་ར་ང་ཚོ་ལ་ཡོད་ར་ཨིན་སི་པ་ཡར་བྱེད་འདུག་མོ་ཊི་ཝེ་ཊི་བྱེད་འདུག་ཨེ་འདྲ་རོ་ཡ། ངའི་ཁ་ཅིག་གཞས་ནང་ལ་ནས་དགའ་ཤོས་ངའི་ཅིག་འདིར་Letter to God ལབ་ཅིག་ག་ཨེ་འདྲ་རོ་ཡ། འདི་ནང་ལ་ནས་སི་ནེ་མའི་ཅིག་ཨ་ཕ་ཡིས་བས་ཡ། བསླབ་བྱ་དཔེ་ཡག་པོ་རྒྱག་ད་ཁ་ལོ་རེ། ང་ཚོ་དཀའ་ལས་ག་རེ་འཕྲད་ནས་པའི་ལྷ་ལ་ཡ་ལ་སྤྲད་ཡོད་མ་རེད་ད་ལ་ཡ་རོ་ཡ། དཔེ་སྙིང་རྗེ་གི་ཐོག་ནས་དེ་འདྲ་ར་ཡ། ད་ཨེ་འདྲ་རོ་རེད། ང་མཉམ་དུ་གཅིག་ལྟ་ཡ་སྤུ་གུ་ཆུང་ཆུང་ལ་རོགས་པ་བྱེད་དགོས་ལ་ཡ་རོ་ད་འདི་ཡ་ང་ཚོ་ཡ་ར་ཁ་ལོ་རེད། ཨིན་སི་པ་ཡར་ཡོད་ར། ད་ང་ཚོ་ཚང་མ་འདི་ད་བོད་པ་སྤུ་གུ་ཚང་མ་ཧ་གོ་རེད། ཌེཌ་དཀོན་མཆོག་རོ་ར་ཡ། ཨ་ནི་དཔེ་སྙིང་རྗེ་མཐོང་གི་འདུག་ཡ། གཅིག་ཡ་སོ་སོ་རང་གིས་ཅིག་ད་བྱེད་ཐུབ་གོ་ར་ཡ་དེ་སྤུ་གུ་ར། ད་ཨེ་འདྲ་རོགས་པ་བྱེད་ཕ་ཆོ་སྤུ་གུ་ཆུང་ཆུང་དེ་གའི་གདོང་ལ་དཔེ་གད་མོ་རོ་ཤོར་རོ་བྱེད་དེ་གི་རོ་ཡ། དཔེ་སྙིང་རྗེ་ད། ཨོ་ཁེ། ད་དྲི་བ་མང་ཆེ་འགྲོ་ཞིག་ད་ག་རང་ལ་རྫོགས་སོང་བ། ལགས། ཁྱེད་རང་གི་དངོས་གནས་འོ་ར། Even ང་རང་ཡིན་པ་ཡིན་ནའི་I'm inspired from your story. ད་ཁྱེད་རང་གི་སྒྲུང་འདི་ཉིད་ནས་ང་རང་ཡིན་པ་ཡིན་ནའི་སེམས་ཤུགས་ཐོལ་བ་ཞིག་སྐྱེས་སོང་བ། སོ་དེ་དུས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་བ། ཨ་ནི་ད་ང་རང་གི་ད་ང་ཚོའི་ཡུ་ཊུབ་ད་ངས་ད་ཅིག་མང་པོ་ཅིག་ཡོད་རེད། ད་ས་ཆ་འདྲ་མ་འདྲ་མང་པོ་ཅིག་ཡོད་རེད། ཚང་མ་ལོ་ལ་ངས་ཀྱི་རེ་སྐུལ་ག་རེ་ཞུ་ཡ་ཡོད་ལབ་པ་ཡིན་པ་ཡིན་ན་རོ། ལོ་25ལ་དཀའ་ལས་དེ་འདྲས་བརྒྱབ། ད་ཅིག་རེད། མང་པོ་ཅིག་ཕ་མ་ལ་བསྙེན་ནས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ད་ཁོ་རང་གི་ཕ་མ་ལ་ཡ་ཅིག་ད་གུས་བཀུར་དང་མ་སོང་ན་བརྩེ་བ་དང་མ་སོང་ན་དེ་འདྲ་བྱས་ན་ཨོ་ཁེ་ང་རང་གིས་ཅིག་བྱེད་ཀྱི་ཡིན། ད་དངོས་གནས་ང་ཚོའི་སྤྱི་ཚོགས་ནང་དེ་འདྲ་དཀོན་པོ་རེད་བསམ་གྱི་འདུག་ར། དེ་ཡིན་དུས་ཙམ་པ་ཡ་ཨ་ནི་གལ་སྲིད་མན་ཇུ་ཏི་ལ་སླེབས་པ་ཡིན་པ་ཡིན་ན་ར། ཡིན་གཅིག་མིན་གཅིག་ཀིག་ཀིག་ཀེ་ཧྥེ་ལ་ཡིན་གཅིག་མིན་གཅིག་ཐེངས་མ་གཅིག་ད་འགྲོ་རོགས་བྱེད། ད་དེ་ང་རང་གི་མཐེ་བོ་བརྐྱངས་ནས་ར། ཨ་ནི་འབོད་སྐུལ་ཞུ་གི་ཡོད། ཨ་ནི་འདི་གཅིག་ཡིན་རོ། ཨ་ནི་འདི་ནས་གཉིས་པ་དེ་ལ་ད་ལྟ་ཁོ་རང་གི་ཀུན་གསལ་ལ་གཞས་བཏང་སོང་། གལ་སྲིད་ཀུན་གསལ་ལགས་ཀྱིས་འདི་མཐོང་བ་ཡིན་པ་ཡིན་ན་རོ། ཡིན་གཅིག་མིན་གཅིག་དེ་ལ་གཅིག་ཡོང་རོགས་བྱེད་རོ། ཨ་ནི་དེ་ཡོང་བྱས་ཁོ་རང་མཉམ་དུ་པར་བརྒྱབ། ད་ཁོ་རང་ལ་ཡ་ཁྱེད་རང་གི་ངོས་ནས་ག་རེ་སཔོར་ཊི་ཡོད་པ་ཡིན་པ་ཡིན་ན་དེ་ཏོག་ཙམ་ཅིག་བྱེད་རོགས་བྱེད་རོ། ཨ་འདི་མ་ཡིན་པའི་ད་ད་ནང་བཞིན་ལབ་རེད། ད་ཨ་ནུ་ད་ང་ཚོ་གིས་སྙོབ་ཐུབ་རེད་བསམ་གི་མི་འདུག་རོ། ཡིན་པ་ཡིན་ནའི་ཊི་ནེ་མི་ལ་ད་དུ་བ་ཡོད་རོ། དུ་བ་ལ་ཡོད་དུས། ད་ཁྱེད་རང་ལ་དངོས་སུ་ཐུག་མྱོང་མེད། ངས་ཧ་གོ་མེད། དེ་ལས་ཊི་ནེ་མི་ལ་ཡིན་གཅིག་ག་དེ་ནི་དེ་ཚར་མང་པོ་དེ་ལི་ར། ངའི་རི་སེན་ཊི་ལི་ར་ངའི་སི་ཝེན་འགྲོ་ཅིག་ལོན་ཆི་ཡར། ཆོས་འཛོམས་བོད་པ་སེང་ལ་དེ་ཡ། འོ་དེ་ཡང་ཁ་ལོ་རེད། ད་དེ་འོ་དེ་བས་ཡང་ལོན་ཆི་དགོས་རྒྱུ་མཚན་ཡང་Tibetan breakfast དེ་ཐོན་ཟེར། ཁ་ལོ་རེད། མི་དེ་གས་ཡ་ད་སྙིང་རྗེ་དེ་ལི་ར། བོད་པ་བྷི་རེག་ཕ་སི་ཟེར་དུ་ར་བོད་པ་སེང་དེ་ཡ་སྒོ་ནས་སྒོ་ནས་སློང་གི་འདུག་ར། Why not བསམ་སོང་། ང་ཚོས་ཀྱི་ར་སྒོ་ནས་ད་འདི་ཡ་སྟོན་བྱ་བ་བསམ་སོང་མར་ཀེཊ་ལ། ཨ་ནི་ལེགས་པའི་ལ་སོང་ང་ཡི་བའི་ཨེ་འདྲ་རོ་སྔོན་འདས་པ་ནས་ཨེ་འདྲ་རོ་མི་གི་ཡོད་ལ་ཟེར། ཨ་ནི་རེད་ལེ་ཡ། ང་རང་ཡིན་ང་རང་ཡིན་ཆ་ག་ཆ་བྱེད་འོ་ལེ་ཟེར་བའི་འདི་ག་རེ་ཐོན་ཡོང་ཡིན་ག་ཅི་ནས་ག་ནི་ན་སྡེ་བ་པ་ལ་སྙིང་རྗེ་ཁ་ལོ་རེད། ཀེ་ཧྥེ་དང་ད་གང་ཟག་གིས་ར་སོ་སོ་ཤེཕ་ལ་སྤྲད་ཐུབ་ཡ་ད། ད་དྲང་པོ་བཤད་ན་ངེད་ཀྱིས་ཁྱོད་ར་འདི་སྤྲད་ཐུབ་མ་རེད་ལ་ཡ། གླ་ཆ་ཁྱོད་རང་ལ་ཡོད་ར། ཁྱོད་རང་གི་སི་ཀིལ་ལ་དཔག་ངས་སྤྲད་ཐུབ་མ་རེད་ལ། ཡིན་ནའི་ངེད་འདི་ཁྱོད་རང་ལ་ར་སི་ཝེན་དེ་ཅིག་དེ་ཞིག་ངས་ཁྱོད་རང་ལ་སྤྲད་ཐུབ་རེད་ལ་ཡོད་ར། ང་ཚོ་རོགས་ཅིག་ཨོ་ཨེ་འདྲ་ར་བྱས་ནས་ངེད་ཀྱི་སི་ཝེན་དེ་འདུག་བཞིན་ཐོན། ཨ་ནི་ཨོ་ད་སི་ཝེན་ད་ང་སྐད་ཆ་ཡོད་འདུག་ཅེས་ཕྲུ་གུ་དེ་ཡ། ཨ་ངེད་ཀྱི་ང་སི་ཝེན་དེ་ཡོད་ར་ད་འགོ་བཙུགས་དགོས་བསམ་དུས་ར་ངས་ལན་པ། ཁ་ལོ་རེད། ཊི་ནེ་མི་པི་ལིས། ང་ཨེ་འདྲ་རོ་ང་ལ་རོགས་པ་རོགས་བྱེད་ཐུབ་རེད། ང་ཨེ་འདྲ་རོ་བྱེད། ཁ་ལོ་ལ་ཟིན་པ་ར་ལ་སི་ཡོ། སང་ཉིན་གནངས་ཉིན་བསྡད་པ་ལ་སྐད་བཏང་སོང་། ཁོ་རང་ཧྥི་རི་ཡིན་དུས་ཡོ་ཀ་མ་ཤོ་ལ་སི། ཨོ། ཡིན་པ་ར་ལ་ང་རྒྱུག་ཤོ་ལོན་འགྲོ་ཡིན་པ། ཨ་ནི་ཕར་འགྲོ་དུས་སྙིང་རྗེ། ཁ་ལོ་བོ་ལ་དོ་ད་དེ་ག་ང་ཚོ་ཡོད་ར་ཐབས་ཤེས་བཏང་རོགས་རོགས་པ་བྱེད། ཁྱོད་དང་ང་ཚོ་སྡེ་བ་རང་ནས་ར་ལ་སི་ཡོ། ང་ཚོ་ཕར་ཚུར་རོགས་པ་མ་བྱེད་ན་སུས་བྱེད་རེད་ར། དཔེ་སྙིང་རྗེ་རོ་ཡ། གཞན་པ་སོ་སོ་ཀོམ་པི་ཊི་ཊར་ཉུང་ག་ཚོད་ཉུང་བ་ཡོད་ན་ཡག་ག་ཡ། གཞན་པ་དེ་ག་ཆེད་དུ་ད། ཁོ་རང་གི་བྱེད་སྟངས་ཨེ་འདྲ་རོ་མཐོང་ར་ཨ་ནི་དཔེ་དགའ་སི་ད་སྙིང་རྗེ། རེད། ད་འདི་ལབ་དུས་ཙམ་པ་of course ཊི་ནེ་མི་ལགས་ཡིན་པ་ཡིན་ན་ལས་ཁྱེད་རང་ངོ་ཤེས་ཀྱི་འདུག་དེ་ལས་ལས་ཉུ་འདུག་ད་འདི་མ་ཡིན་པའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སོ་ཤལ་ཨིན་ཕུ་ལུ་ཨེན་སར་ད་མང་པོ་ཡོད་རེད། གཅིག་ད་ད་ལྟ་ཁྱེད་རང་གི་ཊེཌ་དཀོན་མཆོག་ལབ་པ་རེད། ཊེཌ་དཀོན་མཆོག་ལགས་ཡོད་རེད། ད་སུ་ཡིན་པ་ཡིན་ན་ལས་ཨ་ནི་ཚང་མ་ལོ་ཡིན་གཅིག་མིན་གཅིག་དེ་ཡོང་བྱས་རེད་བ། ང་ཚོ་ལོ་25ཟིན་པའི་བུ་དེ་གས་ཨ་ནི་ཀིག་ཀེ་ཧྥེ་ཆུང་ཆུང་འདི་རེད་བ། ཨ་ནི་ང་ཚོ་མ་ཇུ་ཊི་ལ་ཡ་ཅིག་སྐད་གྲགས་ཆེ་དྲགས་ཡ་ཅིག་བཟོ་ཡ་གི་ཨ་ནི་འདུག་རྒྱབ་སྐྱོར་བྱེད་རོགས་གྱིས། ཁ་ཅིག་ནི་ཁོ་རང་ལ་ཡ་ཤེཕ་ནི་ཧང་སང་ཡ་འདུག་རེད་བ། ད་ག་ནང་བཞིན་ཁོ་རང་ལ་ཡ་ཡིན་པ་ཡིན་ན་ནི་སེམས་ཤུགས་ནི་ཧང་སང་ཡ་འདུག་ད་ཡིན་པ་ཡིན་ན་ལས་འདི་ཅིག་མཐོ་ས་གཉིས་པའི་སྒང་འདུག་བ་ལས་ཡིན་དུས་ཙམ་པ་ཡ་ཅིག་མི་མང་པོ་ཅིག་གིས་ཧ་མ་གོ་བྱས། ཨ་ནི་ད་མི་མང་པོ་ཅིག་ནམ་རྒྱུན་ཟ་ཁང་འགྲོ་བསྡད་ས་མང་ཆེ་ལ་ཅིག་འགྲོ་བསྡད་དགོས་རེད། དེ་ཡིན་དུས་ཡང་ཟ་ཁང་གསར་པ་ཀིག་ཀེ་ཧྥེ་ལབ་ཅིག་འདུག་མ་ཇུ་ཊི་ལ་འདུག་ཡིན་གཅིག་མིན་གཅིག་ཕེབས་རོགས་གྱིས་ཟེར་བ། ད་འདི་གི་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་པ་ཡིན་ན། གལ་སྲིད་ཁྱེད་རང་ཚོ་བསྡད་ཡོང་ཁ་ལག་ཟས་དེ་འདྲ་བྱས་པ་ཡིན་པ་ཡིན་ན། ད་ཁོ་རང་གི་ད་ལྟ་དཔེ་ལྟ་ས་ད་ཅིག་ཊེཌ་དཀོན་མཆོག་ལགས་ད་དེ་འདྲ་མང་པོ་ཅིག་ཡོད་རེད་བ། ཅིག་པ་ཅིག་ཡང་མ་འོངས་པ་ལ་ཡང་གཞོན་སྐྱེས་མང་པོ་ཅིག་གིས་ཁོ་རང་ལ་ཡང་དཔེ་ལྟ་ས་ཆགས་ཀྱི་རེད་བསམ་གྱི་འདུག་ར། ངའི་བསམ་ཚུལ་བྱས་ན་ད་འདི་ལབ་དུས་ཡང་གལ་སྲིད་ང་ཚོ་ཁོ་རང་གི་དམིགས་ཡུལ་དང་མ་སོང་ན་ཌི་རིམ་འདི་ང་ཚོ་གིས་ད་འདུག་སྲུང་སྐྱོབ་བྱེད་ཅིག་ང་ཚོས་རྒྱབ་སྐྱོར་བྱེད་ཐུབ་པ་ཡིན་པ་ཡིན་ན། ཁོ་ ཁོ་རང་ལ་ཡ་ཨ་ནི་ཁེ་ཕན་ཅིག་བྱུང་གི་རེད། ད་ག་ནང་བཞིན་ང་ཚོ་ད་གཞོན་སྐྱེས་མང་པོ་ཅིག་ལ་འདུག་ག་ལ་མིག་དཔེ་བཟང་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་འདི་ཡིན་དུས་མུ་མཐུད་ནས་ཨ་ནི་སེམས་ཤུགས་མ་ཆག་པ་བྱེད་རོགས། ད་དཀའ་ངལ་ག་རེ་ནས་འཕྲད་སྲིད་རེད། ང་ཡི་གེ་ཟ་ཁང་ཆུང་ཆུང་ཅིག་ད་རྙོག་དྲ་ལུང་པ་གང་ཡོད་རེད་ད། ཡིན་པ་ཡིན་ནའི་ད་འགྲོ་མུ་མཐུད་ནས་འགྲོ་ན་ཨ་ནི་རྗེས་རྗེས་མི་ཧ་གོ་མ་རེད། སོ་འདི་ཡིན་དུས་མུ་མཐུད་ནས་ཨ་ནི་གང་མང་མང་ཤུགས་རྒྱབ་རོགས་བྱེད། དངོས་གནས་འོ་དེ་མཇལ་བ་ལ་དཔེ་དགའ་པོ་བྱུང་། ཐུགས་རྗེ་གནང་། Thank you. ཡ་ལགས་སོ། ཐུགས་རྗེ་ཆེ། ངས་སྐད་བཏང་མེད་ད་ཡ་ཅོ་ཅོ་ལ། ཡ་ང་རང་གི་ཚད་ཁ་ཕྱིན་པ། ང་རང་གི་ཚད་ཁ་ཕྱིན། དངོས་གནས་འོ་ལ་ང་རང་གི་ཚད་ཁ་ཕྱིན་ཡིན་ཟེར། ཡ་ལགས་ལགས། ཐུགས་རྗེ་ཆེ། ཐུགས་རྗེ་གནང་།